རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། དེ་རིང་ཕྱི་ལོ་གསར་བའི་དུས་སྐབས་འདིར་བོད་ཕྱི་ནང་གཉིས་ཀྱི་གངས་ཅན་པ་ཚོ་འཚམས་འདྲི་ཞུ་རྒྱུ་དང་། ད་ལྟ་VOA་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་དང་རླུང་འཕྲིན་གཅིག་གྱུར་གཏོང་བའི་ཀུན་གླེང་གི་ལས་རིམ་འགོ་འཛུགས་བྱེད་རྒྱུ་ཡིན། ཐེངས་འདིའི་ལས་རིམ་ལ་བོད་ཀྱི་གནའ་བོའི་སྲོལ་རྒྱུན་རིག་གཞུང་དུ་བཤད་པའི་རྩ་རླུང་འཕྲུལ་འཁོར་དང་། དེའི་ཕན་ཡོན་སོགས་ལ་ལུགས་སྨན་ཆ་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་བཅར་འདྲི་ཞུས་པ་ཞིག་སྟོན་རྒྱུ་དང་། གཤམ་ལ་ཐེངས་འདིའི་གསར་འགྱུར་ཕྱོགས་བསྡུས་ལ་གཟིགས་རོགས་གནང་། ང་ཚོའི་ལས་རིམ་གསན་མཁན་གཞིས་བྱེས་བོད་མི་ཡོངས་ལ་ཕྱི་ལོ་2014་གསར་དུ་ཤར་བའི་རྟེན་འབྲེལ་འཚམས་འདྲི་ཞུ་རྒྱུ་དང་ཆབས་ཅིག་དེ་རིང་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདིའི་ནང་ལ། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་ཆེན་པོ་སེ་རར་བྱང་ཆུབ་ལམ་རིམ་གྱི་ཆོས་འབྲེལ་བསྐྱངས་བཞིན་པའི་གནས་ཚུལ་དང་། བོད་མདོ་ཁམས་ནང་ཆེན་གྱི་ནང་ལ་ཡུལ་མི་ཚོས་མཁན་པོ་ཀརྨ་ཚེ་དབང་ལགས་གློད་གྲོལ་ཡོང་བའི་ཞུ་སྐུལ་གནང་ཡོད་ཀྱང་། རྒྱ་ནག་གཞུང་གིས་བོད་མི་རྣམས་འཛིན་བཟུང་བྱས་པའི་གནས་ཚུལ་དང་། ཡང་རྒྱ་ནག་གིས་བོད་མི་འགའ་ཞིག་སྡུག་སྦྱོང་མནར་གཅོད་ཀྱི་བཙོན་འཇུག་འོག་ནས་གློད་གྲོལ་བཏང་བའི་གནས་ཚུལ་དང་། དེ་དང་ཆབས་ཅིག་2013་ལོའི་ནང་ལ་རྒྱལ་སྤྱིའི་གནས་ཚུལ་གལ་ཆེ་ཁག་ལ་ཕྱི་མིག་བལྟས་ཏེ་བསྐྱར་ཞིབ་བྱས་པའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས། རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ལྷར་བཅས་སྲིད་ཞིའི་གཙུག་རྒྱན་བོད་འབངས་སྐྱེ་འགྲོ་ཡོངས་ཀྱི་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་བྱེས་ཀྱི་གདན་ས་ཆེན་པོ་སེ་ར་ཐེག་ཆེན་གླིང་དུ་གདན་ས་གསུམ་གྱི་མཁན་པོ་བླ་སྤྲུལ་རྣམ་པ་དང་། ད་ག་ནང་བཞིན་དགེ་འདུན་འདུས་མང་དང་། ཕྱི་རྒྱལ་ཡུལ་གྲུ་མང་པོའི་དད་ལྡན་མི་མང་དང་། ད་ག་ནང་བཞིན་འབྲུག་དང་བལ་ཡུལ། རྒྱ་གར་བོད་མི་བཅས་སྐལ་ལྡན་ཆོས་ཞུ་བ་ཁྲི་ཚོ་3་ལྷག་ཙམ་ཞིག་ལ་བྱང་ཆུབ་ལམ་རིམ་གྱི་ཁྲིད་ཆེན་18་ཀྱི་གསུང་ཆོས་བཀའ་དྲིན་སྩལ་གནང་མཛད་བཞིན་པའི་མཛད་རིམ་གྱི་སྙིང་དོན་ཁག་ཅིག་ཕྱོགས་བསྡུས་བྱས་པ་དེ་གཟིགས་རོགས་གནང་། དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱང་ཆུབ་ལམ་རིམ་གྱི་ཆོས་འབྲེལ་གྱི་ཉིན་གསུམ་པ་དེར། བོད་ཆོས་ལྡན་ཞིང་ཁམས་ཀྱི་ནང་ལ་བསྟན་སྲིད་གཉིས་ཀར་དུས་འགྱུར་གྱི་འགྱུར་བ་ཆེན་པོ་ཞིག་བྱུང་བའི་རྗེས་སུ་ཡང་། བཙན་བྱོལ་དུ་གདན་ས་གསུམ་གྱི་བླ་སྤྲུལ་དགེ་འདུན་སྡེ་དང་བཅས་ཀྱིས་བསྟན་པ་སླར་གསོའི་སླད་ལ་འབད་བརྩོན་རླབས་ཆེན་གནང་བར་བསྔགས་བརྗོད་དང་འབྲེལ། ད་ཆ་གདན་སའི་ནང་ལ་མི་རབས་གསར་པ་ཚོའི་ཐོག་ལ་སངས་རྒྱས་ཀྱི་བསྟན་པ་དར་སྤེལ་རྒྱུན་འཛིན་བྱེད་རྒྱུའི་འགན་ཆེན་པོ་ཞིག་ཡོད་ཅེས་བཀའ་གནང་ཡོད་པ་རེད། རྒན་པད་མ་རྒྱལ་མཚན་རེད། རྒན་ཉི་མ་རེད། རྒན་བློ་བཟང་དབང་ཕྱུག་རེད། ང་ཚོ་ཤར་རྩེ་ཁ་རུ་དང་ཞེས་ད་ཁོ་རང་ཚོ་མཚོན་པའི་གང་ལྟར་བགྲེས་པ་དེ་ཡིན་དེ་དངོས་གནས་དྲང་གནས་ཀྱི་ཐུགས་ཁུར་བསྐྱེད་ཧུར་ཐག་པ་ཐག་གནང་སོང་། ད་ག་སེར་སྨད་དང་རྒྱལ་རོང་མཁན་ཟུར་ད་ཁོ་རང་ཚོ་གྲས་དཀའ་ངལ་ཡོད་རེད་དེ། འོ་ད་ཧུར་ཐག་པ་ཐག་གནང་བྱས་བྱུང་བ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་ཀྱི་རྩ་དོན་འདི་ནི་བདེན་པའི་འཐབ་རྩོད་ཅིག་ཡིན་པར་མཐའ་མ་རྒྱལ་ཁ་ཐོབ་རྒྱུར་ཡིད་ཆེས་ཡོད་ཅེས་བཀའ་གནང་ཡོད་པ་རེད། ནམ་རྒྱུན་བཤད་བསྡད་ཀྱི་ཡོད། ང་ཚོའི་ཨ་མདོ་འཐབ་རྩོད་འདི་ཨ་ནི་མེ་མདའི་སྟོབས་ཤུགས་དང་བདེན་པའི་སྟོབས་ཤུགས་འཐབ་རྩོད་རེད། མེ་མདའི་སྟོབས་ཤུགས་ཟེར་མཁན་དེ་འཕྲལ་སེལ་ཞེ་དྲག་ཤུགས་ཆེན་པོ་ཡོད་རེད། ཕུགས་རྒྱང་རིང་པོའི་ཆ་ནས་བདེན་པའི་སྟོབས་ཤུགས་དེ་གལ་ཆེ་གི་རེད་མ་གཏོགས་མེ་མདའི་སྟོབས་ཤུགས་ཁག་པོ་རེད། ཁོ་འགྱུར་འགྲོ་གི་རེད། དེ་ནས་ཕྱི་ཚེས་27་གྱི་ཉིན་མོ་ལམ་རིམ་ཆོས་འབྲེལ་གྱི་མཛད་སྒོ་དབུ་འཛུགས་མ་གནང་གི་སྔོན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་ལྡན་ལུགས་བཟང་ཆེས་མཐོའི་གཙུག་ལག་སློབ་གཉེར་ཁང་ཆེན་མོའི་བསླབ་པ་མཐར་སོན་གྱི་དགའ་སྟོན་ཐེངས་དགུ་པའི་རྟེན་འབྲེལ་མཛད་སྒོའི་ཐོག་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག 2008་དང་2009་2010་བཅས་ཀྱི་སློབ་གཉེར་མཐར་ཕྱིན་པའི་དགེ་བཤེས་ལྷ་རམས་པ་ཞལ་གྲངས་150་ལྷག་ཙམ་ཡོད་པ་རྣམས་ལ་གསུང་ཆོས་ཀྱི་དུས་རིང་ལ་རིམ་པས་ཕྱག་འཁྱེར་བསྩལ་བའི་རྗེས་སུ། བསླབ་པ་མཐར་སོན་པ་རྣམས་ཀྱིས་ཐོས་པ་གཅིག་པུར་མ་བཞག་པར་རང་གི་རྒྱུད་ལ་བཤད་སྒྲུབ་ཟུང་འབྲེལ་གྱི་ཐོག་ནས་ལུང་རྟོགས་ཀྱི་བསྟན་པ་སོ་སོའི་རྒྱུད་ལ་སླེབས་པ་བྱས་ཏེ་བསྟན་པའི་ཞབས་འདེགས་སྒྲུབ་དགོས་ཅེས་བཀའ་གནང་ཡོད་པ་རེད། ཁྱེད་རང་ཚོ་དེ་ད་སློབ་སྦྱོང་བྱས་པའི་ཤེས་ཚད་ཅིག་ཡོད་པ་དེ་ཨ་ནི་ཐོས་པ་རྐྱང་རྐྱང་སྒང་ལ་མ་བཞག་པ་བྱས་བྱས། ཨ་ནི་ཉམས་ལེན་མྱོང་རྟོགས་ལ་ཚུར་སྦྱར་བྱས། ད་འདུག་སེ་གནང་ཤོག། ཡང་ཕྱི་ཚེས་28་ཀྱི་ཉིན་མོ་ལམ་རིམ་གསུང་ཆོས་ཀྱི་མཛད་རིམ་གྱི་སྔོན་དུ། བླ་མ་ཆོས་འཕེལ་བཟོད་པ་ལགས་དང་དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་རྣམ་གཉིས་ཀྱིས་དམིགས་བསལ་གྱི་མཛད་སྒོ་ཞིག་གི་ཐོག་ལ་དགའ་ལྡན་བསྟན་བདག་ལྷན་ཚོགས་དང་། རྒྱལ་སྤྱིའི་དགའ་ལྡན་ལྷན་ཚོགས། དགའ་ལྡན་ཆོས་ཁྲིམས་འཛིན་སྐྱོང་ལྷན་ཚོགས་བཅས་ཀྱིས་གསར་དུ་རྩོམ་སྒྲིག་གནང་བའི་དོལ་རྒྱལ་གྱི་དངོས་ཡོད་གནས་ཚུལ་རབ་གསལ། ལེགས་ཉེས་བདེན་རྫུན་མཉམ་འབྱེད་ལུང་རིགས་ཀྱི་གསེར་གྱི་ལྡེ་མིག་ཅེས་པའི་ཕྱག་དེབ་ཀྱི་དམིགས་ཡུལ་དང་དགོས་པའི་སྐོར་ལ་སྙན་སྒྲོན་ཞུས་པའི་རྗེས་སུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་དེབ་དེ་དབུ་འབྱེད་གནང་ཡོད་པ་རེད། དགའ་ལྡན་ཤར་རྩེ་མཁན་རིན་པོ་ཆེ་མཆོག་གིས་ཕྱག་དེབ་འདིའི་སྐོར་སྙན་སྒྲོན་གནང་གསལ། ཞིབ་འཇུག་བྱས་པའི་ཡིག་ཆ་འདི་ནི་རང་དོན་རང་གཅེས་ཀྱིས་རི་བོ་དགེ་ལྡན་པའི་དབུ་ན་བཞུགས་པའི་འཇམ་མགོན་རྒྱལ་བའི་གདུང་འཚོབ་སྐྱབས་རྗེ་དགའ་ལྡན་ཁྲི་ཆེན་རྡོ་རྗེ་འཆང་མཆོག་གིས་དབུས་དགེ་ལྡན་པའི་དབུ་ཁྲིད་རྣམ་པས་ཐག་གཅོད་གནང་བ་ལྟར་རི་བོ་དགེ་ལྡན་པ་སྤྱི་ཐོག་ནས་བརྩམས་པ་ཡིན། འདུག་ད་ཕྱོགས་སྒྲིག་ད་པར་འགྲེམས་གནང་བྱས་འདུག་ཟིན་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱག་དེབ་དབུ་འབྱེད་གནང་བའི་རྗེས་སུ་བཀའ་སློབ་ཕེབས་པའི་སྙིང་དོན། ཉེ་ཆར་རང་ངས་པར་ཞིག་མཐོང་སོང་། ངའི་པར་དེ་མདུན་དེ་བྱས། དེའི་རྒྱབ་ལོགས་དེ་དོལ་རྒྱལ་གྱི་གོས་ཐང་གཅིག་འདུག་འོ་དེ་པར་དེ་བསྟན་བྱས། རྒྱལ་བ་རིན་པོ་ཆེས་དོལ་རྒྱལ་བསྟེན་གྱི་ཡོད་རེད། བྱས་ནས་འོ་དེ་འདྲའི་མགོ་སྐོར་བཏང་གི་འདུག་ག་ད་དེ་ ང་མ་ཤི་བར་བསྡད་ཡོད་པ་ཡིན་དུས་ཙང་ནས། ད་མ་ཤི་གསོན་པོར་བསྡད་ཡོད་དུས་ཁ་མ་གྲགས་ན། མི་དེ་ཚོས་ཧམ་པ་སྐྱག་རྫུན་མ་བིན་ཞེ་པོ་ཅིག་འཁྲབ་ཀྱི་འདུག་ག་ས་དེ་འདྲ་ཡིན་དུས་ད་རེས་དེ་མང་ཚོགས་ཀྱི་དཀྱིལ་ལ་ངས་ཅིག་ལབ་ན་བསམ་དྲན་སོང་། ཡང་དེ་རིང་ཕྱི་ལོ་2014ཕྱི་ཟླ་དང་པོའི་ཚེས་1གི་ཉིན་མོ་སྨར་ཁམས་པ་ཐུན་མོང་གི་གསོལ་འདེབས་སྐུལ་མ་ཞུས་དོན་ལྟར། སྤྱིར་དད་ལྡན་བོད་འབངས་ཡོངས་ཀྱིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་ཇི་ལྟར་འབུལ་ཞུ་རྒྱུ་དང་། ཡང་༸གོང་ས་མཆོག་གིས་བརྟན་བཞུགས་ཀྱི་ཉིན་མོ་དེ་ལ་བོད་འབངས་ཡོངས་ལ་དམིགས་བསལ་གྱི་ཐུགས་སྐུལ་ཞིག་གནང་གསལ། དེ་ངས་ཁྱེད་རང་ཚོ་རེ་འདུན་གཅིག་བྱ་ཡོད། དེ་ཚེས་པ་1གི་དགོང་དག་དེ་ཁ་སང་ལྔ་མཆོད་དགོང་དག་དེ་ཁྱེད་རང་ཚོ་འདི་ལེགས་བཤད་སྙིང་པོ་སེམས་ཙམ་པའི་སྐོར་དེ་ཁྱེད་རང་ཚོ་གསུངས་པ་རེད། ས་ད་ཚེས་པ་1གི་ག་འདྲ་ཕྱི་དྲོ་ཨ་ནི་ལེགས་བཤད་སྙིང་པོའི་འཕྲོ་དེ་གཅིག་འདོན་ཐུབ་ན། ད་དབུ་མ་པའི་སྐོར་དེ་ལེགས་པ་རེད། དབུ་མ་པའི་སྐོར་དེ་བཤད། དེ་གཅིག་འདོན། ཨ་ནི་དེའི་གཞུག་གུ་དེ། ད་ང་རང་དེ་ལབ་འདི་ལན་པོ་དུ་མི་འདུག་མ་གཏོགས་གཞན། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ཟེར་ཡ་དེ་ཚར་ཁ་ཤས་ཤིག་འདོན་འདུག་བྱས་ན་བསམ་དྲན་བྱུང་། ཚེས་པ་1གི་ཉིན་མོ་དེ་འདུག་ཟིན་ད། དེ་ནས་2014ཕྱི་ཟླ་དང་པོའི་ཚེས་3ཆོས་འབྲེལ་གྱི་ཉིན་མཐའ་མ་དེར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ནང་གི་སྐལ་ལྡན་ཆོས་ཞུ་བ་ཡོངས་ལ་འཕགས་པ་ཐུགས་རྗེ་ཆེན་པོའི་དབང་ཆེན་བསྩལ་གནང་མཛད་རྒྱུ་མཛད་པའི་ཐོག་ནས་ད་རེས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་དེ་རེ་ཞིག་མཇུག་བསྡོམས་གནང་རྒྱུ་ཡོད་པ་རེད། ཨེ་པི་མཉམ་འབྲེལ་གསར་ཁང་དང་དེ་མིན་གྱི་རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གཞན་ཁག་གི་གནས་ཚུལ་སྤེལ་དོན་ལྟར། ཟླ་བ་འདིའི་ནང་ལ་མཚོ་སྔོན་ཞིང་ཆེན་གྱི་ཁམས་ནང་ཆེན་གྱི་ནང་ལ་མང་ཚོགས་ཀྱིས་དགའ་མོས་དང་གུས་བཀུར་ཆེན་པོ་ཞུ་ཡུལ་གྱི་མཁན་པོ་ཀརྨ་ཚེ་དབང་ལགས་འཇུ་བཟུང་བྱས་ཡོད་པ་མ་ཟད། ཁོང་གློད་གྲོལ་ཡོང་རྒྱུར་ཞུ་སྐུལ་བྱེད་མཁན་བོད་མི་16ཡང་འཛིན་བཟུང་བྱས་ཡོད་པ་རེད། གནས་ཚུལ་དཔྱད་ཞིབ་པ་ཁག་གིས་འདི་ནི་རྒྱ་ནག་གཞུང་གིས་བོད་ཀྱི་ཤེས་ཡོན་ཅན་དང་སྐད་ཡིག་གི་རིག་གཞུང་དོན་གཉེར་ཅན་རྣམས་འཛིན་བཟུང་བྱས་ཏེ་བོད་ཀྱི་རིག་གཞུང་དང་མི་རིགས་རྩ་མེད་བཟོ་ཐབས་ཀྱི་སྲིད་བྱུས་ཀྱི་ཆ་ཤས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། བོད་ཀྱི་རྩོམ་སྒྲིག་པ་ཡོངས་གྲགས་ཅན་ཚེ་རིང་འོད་ཟེར་ལགས་ཀྱིས་ཨེ་པི་གསར་ཁང་ལ་གནས་ཚུལ་ངེས་གཏན་ར་སྤྲོད་གནང་གསལ་ལྟར་བྱས་པ་ཡིན་ན། རྒྱ་ནག་གཞུང་གི་གསང་ཉར་དཔོན་རིགས་ཚོས་ཉེ་དུས་ཕྱི་ཟླ་12པའི་ཚེས་6གི་ཉིན་མོ་མཚོ་སྔོན་ཞིང་ཆེན་གྱི་ཁམས་ནང་ཆེན་རྫོང་གི་ནང་ལ་མང་ཚོགས་ཀྱིས་གུས་བཀུར་ཆེན་པོ་ཞུ་ཡུལ་གྱི་མཁན་པོ་ཀརྨ་ཚེ་དབང་ལགས་འཛིན་བཟུང་བྱས་ཡོད་འདུག། དགེ་རྒན་དང་བྲལ་བའི་སློབ་མ་རྣམས་ཀྱིས་མཚོ་སྔོན་ལ་གཟིགས་རོགས། དགེ་རྒན་དང་བྲལ་བའི་སློབ་མ་རྣམས་ཀྱིས་མཚོ་སྔོན་ལ་གཟིགས་རོགས། འདི་གའི་གནས་ཚུལ་འབྱུང་ཁུངས་ངག་དབང་ཐར་པ་ལགས་དང་ཨེ་པི་གསར་ཁང་གིས་བརྗོད་དོན་བྱས་ན། མཁན་པོ་ཀརྨ་ཚེ་དབང་ལགས་འཛིན་བཟུང་བྱས་པའི་གནས་ཚུལ་ཤེས་རྟོགས་བྱུང་བའི་རྗེས་སུ། མང་ཚོགས་བློ་འཚབ་ཆེན་པོ་བྱུང་སྟེ་ཕྱི་ཟླ་12པའི་ཚེས་10ཉིན་མོ་ཁམས་ནང་ཆེན་རྫོང་དུ་ས་གནས་སེར་སྐྱ་མི་མང་400ལྷག་ཙམ་ཞིག་གིས། ཡུལ་སྡེ་ཆེ་ཆུང་30ལྷག་གི་མི་མང་དང་ནང་ཆེན་རྫོང་དང་ཉེ་འཁོར་གྱི་ལྷ་སྡེ་མི་སྡེ་ཡོངས་ཀྱི་མི་མང་4000ལྷག་ཙམ་ཞིག་གིས་མིང་རྟགས་བཀོད་པའི་ཞུ་ཡིག་ཅིག་འཁྱེར་ཏེ། མཁན་པོ་ཀརྨ་ཚེ་དབང་ལགས་གློད་གྲོལ་ཡོང་བར་ཞུ་སྐུལ་བྱེད་རྒྱུར་རྫོང་ལས་ཁུངས་ཀྱི་ཕྱོགས་སུ་ཞི་བའི་གོམ་བགྲོད་ཀྱི་ལས་འགུལ་ཞིག་གནང་ཡོད་པ་རེད། བརྙན་པར་འདིའི་ནང་ལ་མངོན་གསལ་ལྟར། ས་གནས་སེར་སྐྱ་མི་མང་ཚོས་ནང་ཆེན་རྫོང་ལས་ཁུངས་ཀྱི་ཕྱོགས་སུ་གོམ་བགྲོད་བྱེད་པའི་སྐབས་ལ། ལམ་བར་དུ་ནང་ཆེན་གྱི་སྤྱི་ཁྱབ་གཙོས་པའི་དཔོན་རིགས་ཁག་ཅིག་གིས་བོད་མི་ཚོ་ལ་ངོ་རྒོལ་མཚམས་འཇོག་བྱེད་དགོས་པ་དང་། གལ་སྲིད་མ་བྱས་ཚེ་གནས་སྟངས་ཇེ་སྡུག་ཏུ་འགྲོ་སྲིད་པའི་ཉེན་ཁ་ཡོད་པ་མ་ཟད། བདེ་སྲུང་དམག་མི་འགྲེམས་འཇོག་བྱས་ཏེ་ཁྱེད་རང་ཚོ་འཛིན་བཟུང་བྱེད་སྲིད་ཀྱི་རེད་ཅེས་བརྗོད་ཡོད་པ་རེད། འོན་ཀྱང་གནས་ཚུལ་འབྱུང་ཁུངས་ཀྱིས་བརྗོད་དོན་བྱས་ན། རྒྱ་ནག་གི་དཔོན་རིགས་ཚོས་བོད་མིའི་ཞུ་འབོད་ལས་འགུལ་དེ་ཁྲིམས་འགལ་ཡིན་ལུགས་བརྗོད་པ་དང་། སྣེ་ཁྲིད་པ་དེ་དག་ངོས་ལེན་བྱེད་དགོས་ལུགས་བརྗོད་པའི་རྗེས་སུ་མཐའ་མ་བོད་མི་16འཛིན་བཟུང་བྱས་ཡོད་པའི་གནས་ཚུལ་ཐོན་འདུག། རྒྱ་ནག་གཞུང་གིས་བོད་ཀྱི་ནང་ལ་ཕྱི་རྒྱལ་གྱི་གསར་འགོད་པ་རྣམས་འགྲུལ་བཞུད་བྱེད་རྒྱུར་བཀག་འགོག་བྱེད་ཀྱི་ཡོད་པ་དང་། རྒྱ་ནག་རྒྱལ་ནང་དུ་ཡང་གཞུང་གིས་གསར་འགྱུར་གྱི་ཐོག་ལ་དམ་དྲག་ཞིབ་བཤེར་བྱེད་ཀྱི་ཡོད་པའི་རྐྱེན་གྱིས། བོད་ནང་གི་གནས་ཚུལ་ཆ་ཚང་བ་ཞིག་འཛམ་གླིང་ཕྱི་ཕྱོགས་སུ་ཤེས་རྟོགས་ཧ་ཅང་ཁག་པོ་ཡོད་པ་དང་། ད་རེས་ཨེ་པི་གསར་ཁང་ལ་གནས་ཚུལ་འདི་བརྙན་པར་ལག་སོན་བྱུང་བ་འདི་ཡིས་དངོས་བྱུང་གནས་ཚུལ་ཞིག་ར་སྤྲོད་བྱེད་ཀྱི་ཡོད་པ་དང་། རྒྱལ་སྤྱིའི་གསར་འགྱུར་བརྒྱུད་ལམ་གཞན་ཁག་གིས་ཀྱང་གནས་ཚུལ་འདི་བརྒྱུད་སྤེལ་བྱས་ཡོད་པ་རེད། གནས་ཚུལ་འབྱུང་ཁུངས་ཁག་གིས་བརྗོད་དོན་ལྟར་བྱས་པ་ཡིན་ན། མཁན་པོ་ཀརྨ་ཚེ་དབང་ལགས་ནི་ནང་ཆེན་ཕྱོགས་ཀྱི་མཁན་པོ་མཚན་སྙན་ཆེ་གྲས་ཤིག་ཡིན་པ་དང་། བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་གོང་འཕེལ་གཏོང་རྒྱུར་རིག་གནས་ཀྱི་སློབ་གྲྭ་གསར་འཛུགས་སོགས་ཐེ་བའི་བོད་ཀྱི་གཞོན་ནུ་ཚོ་ལ་སྐད་ཡིག་ཤེས་བྱ་ཁྱབ་སྤེལ་གྱི་ལས་དོན་རྒྱ་ཆེ་གནང་མཁན་ཞིག་ཡིན་པ་མ་ཟད། ཁོར་ཡུག་སྲུང་སྐྱོབ་ཀྱི་ཤེས་བྱ་ཁྱབ་སྤེལ་དང་། དེ་བཞིན་ཉེ་ལམ་2010ནས་13གྱི་དུས་རིང་ལ་བོད་ཀྱི་ས་ཁུལ་འགའ་ཞིག་གི་ནང་ལ་ས་ཡོམ་དང་ས་རུད་སོགས་རང་བཞིན་འབྱུང་བའི་གནོད་སྐྱོན་གོད་ཆག་ཚབས་ཆེ་བྱུང་བའི་སྐབས་སུ་ཡང་མི་མང་ལ་ཁ་ཚ་དགོས་གཏུགས་ཀྱི་ཉེན་སྐྱོབ་རོགས་རམ་རྒྱ་ཆེ་གནང་མཁན་ཞིག་ཡིན་པར་བརྟེན། བོད་མི་ཚོས་མཁན་པོ་ཀརྨ་ཚེ་དབང་ལགས་ནི་མིང་དོན་མཚུངས་པའི་བླ་མ་ཞིག་ཡིན་ཅེས་སོགས་ཀྱི་ཟེར་སྲོལ་ཡང་ཆགས་ཡོད་པ་རེད། གནས་ཚུལ་འདིའི་འབྱུང་ཁུངས་ཚེ་རིང་འོད་ཟེར་ལགས་ཀྱིས་ཤེས་གསལ་ལྟར་བྱས་པ་ཡིན་ན། མཁན་པོ་ཀརྨ་ཚེ་དབང་ལགས་ད་ལྟ་ཆབ་མདོའི་ནང་ལ་དོ་དམ་བྱས་ཡོད་པ་དང་། ཁོང་གི་ནང་མི་ཚོས་ཁྲིམས་རྩོད་པ་ཏང་ཐེ་ཨ་ཧུ་ཞུ་བ་ཞིག་གྲ་སྒྲིག་བྱས་ཡོད་ཀྱང་། རྒྱ་མིའི་འགན་འཛིན་པ་ཚོས་ཁོང་མཁན་པོ་དང་ཐུག་འཕྲད་བྱེད་བཅུག་མེད་པ་རེད། ད་རེས་རྒྱ་ནག་གཞུང་གིས་བོད་མི་མང་ཚོགས་ཀྱིས་གུས་བཀུར་དང་ཡོངས་གྲགས་ཅན་གྱི་མི་སྣ་ཞིག་དོ་དམ་འཛིན་བཟུང་བྱས་པ་འདིའི་རྐྱེན་གྱིས། ས་གནས་མང་ཚོགས་ཀྱི་ཁྲོད་དུ་བློ་འཚབ་དང་དུས་ཟིང་ཡོང་རྐྱེན་ཞིག་ཏུ་འགྱུར་སྲིད་པ་དང་། རྩོམ་པ་པོ་ཚེ་རིང་འོད་ཟེར་ལགས་ཀྱིས་རྩོམ་སྒྲིག་ཞིག་གི་ནང་ལ། རྒྱ་ནག་གཞུང་གིས་མཁན་པོ་ཀརྨ་ཚེ་དབང་ལགས་ལྟ་བུ་ཡོངས་གྲགས་ཅན་གྱི་མི་སྣ་ཁག་འཛིན་བཟུང་བྱེད་ཐབས་འདི་ནི། རྒྱ་ནག་གཞུང་གིས་བོད་ཀྱི་ཆོས་དང་རིག་གཞུང་རྩ་མེད་བཟོ་རྒྱུའི་ལས་འགུལ་སྣ་ཚོགས་ཤིག་སྤེལ་བཞིན་པའི་ཆ་ཤས་ཤིག་ཡིན་སྲིད་པའི་འགྲེལ་བརྗོད་གནང་ཡོད་པ་རེད། བོད་ཀྱི་ནང་ལ་2008ཀྱི་ཞི་རྒོལ་ཆེན་པོ་དེ་ནས་བཟུང་ཉེ་ལམ་བོད་མིས་རང་ལུས་མེར་སྲེག་བཏང་སྟེ་རྒྱ་ནག་གི་དབང་སྒྱུར་ལ་ངོ་རྒོལ་གནས་ཚུལ་དེ་དག་མུ་མཐུད་བྱུང་བཞིན་པའི་དུས་རིང་འདི་ལ། བོད་མི་ཧ་ཅང་མང་པོ་ཞིག་ཉེས་མིང་སྣ་ཚོགས་ཀྱི་འོག་ལ་དོ་དམ་དང་དུས་བཀག་བཙོན་འཇུག་སོགས་ཀྱི་ཁྲིམས་ཐག་བཅད་ཡོད་པའི་ཁྲོད་ནས། ཉེ་ཆར་བོད་མི་འགའ་ཞིག་གློད་གྲོལ་བཏང་ཡོད་པའི་སྐོར་ལ་ཚེ་རིང་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། རྒྱ་ནག་གཞུང་གིས་རྒྱལ་ཁབ་ཁ་བྲལ་བ་དང་གསང་བ་ཕྱིར་གྱར་བྱེད་མཁན་ལ་སོགས་པའི་ཉེས་འཛུགས་སྣ་ཚོགས་འོག་ནས་བཙོན་འཇུག་ཁྲིམས་ཐག་བཅད་ཡོད་པའི་བོད་མི་ཁག་ཅིག་ཉེ་བའི་ཆར་རིམ་པས་གློད་གྲོལ་བཏང་སྟེ་ཕྱིར་རང་གནས་སུ་ལོག་ཕེབས་བྱུང་ཡོད་པ་རེད། སྤྱི་ལོ་2012ལོའི་སྤྱི་ཟླ་11པའི་ནང་མདོ་སྨད་རེབ་གོང་ས་ཁུལ་དུ་རང་ལུས་མེར་སྲེག་གི་དོན་རྐྱེན་གཅིག་རྗེས་གཉིས་མཐུད་དུ་བྱུང་སྐབས། ལོ་ན་20ལས་སོན་མེད་པའི་ལྷ་མོ་ལགས་བོད་རང་བཙན་གྱི་སྐད་འབོད་རྒྱག་མཁན་དང་། རྒྱ་ནག་གི་རྒྱལ་དར་འཕྱར་མཁན་གྱི་ཁ་བྲལ་བ་རེད་ཅེས་འཛིན་བཟུང་གིས། ཕྱིས་སུ་ལོ་ངོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་ཀྱང་། བཙོན་འཇུག་གི་དུས་ཡུན་མ་ཚང་བར་ཟླ་བ་འདིའི་ཚེས་26གི་ཉིན། ལྷ་མོ་ལགས་བཙོན་འཇུག་བྱ་ས་གི་སྟོང་སྐོར་ངལ་རྩོལ་བསྒྱུར་བཀོད་ར་བ་བཅས་པ་སྒོ་རྒྱག་རྒྱུ་གི་རྒྱུ་མཚན་གྱི་འོག་ནས་གློད་གྲོལ་ཐོབ་སྟེ་ཕྱིར་རང་ཁྱིམ་དུ་འབྱོར་འདུག་ལྷ་མོ་ལགས་ནི་རེབ་གོང་མདོ་བ་ཁྱི་རྔ་སྡེ་བ་གི་མི་ཡིན་པ་རེད། ཡང་གོང་མཚུངས་ཀྱི་ཉིན་དེའི་ཚེས་26གི་ཉིན་རང་ལུས་མེར་སྲེག་གནང་མཁན་གྱི་གདོང་ཐར་རང་ཁྱིམ་དུ་གདན་འདྲེན་ཞུ་མཁན་གྱི་ཉེས་མིང་འོག་ལོ་1དང་ཟླ་3གྱི་བཙོན་འཇུག་ཁྲིམས་ཐག་བཅད་པའི་རེབ་གོང་གཡུ་གཞུང་དགོན་པ་གི་དགེ་འདུན་པ་ཡར་འཕེལ་ལགས་ཀྱང་གློད་གྲོལ་བཏང་འདུག་ཕྱི་ལོ་2012ལོའི་ཕྱི་ཟླ་11པའི་ཚེས་4གི་ཉིན་རེབ་གོང་དུ་རང་ལུས་མེར་སྲེག་གིས་རྒྱ་ནག་གཞུང་ལ་ངོ་རྒོལ་གནང་མཁན་རྡོ་རྗེ་ལྷུན་གྲུབ་ལགས་ཀྱི་གདོང་ཐར་ཁྱིམ་དུ་གདན་འདྲེན་ཞུ་མཁན་རེད་ཅེས་དགེ་འདུན་པ་ཡར་འཕེལ་ལགས་ཕྱི་ལོ་2013ལོའི་ཟླ་བ་དང་པོའི་ནང་དུ་འཛིན་བཟུང་བྱས་པ་དང་། དེའི་རྗེས་ཁོ་ལ་ལོ་1དང་ཟླ་3གྱི་བཙོན་འཇུག་ཁྲིམས་ཐག་བཅད་འདུག་བཙོན་འཇུག་ཁྲིམས་ཐག་བཅད་པའི་དུས་ཡུན་མ་རྫོགས་ཀྱང་། ཁོང་ཉིད་བཙོན་འཇུག་བྱེད་ས་གི་བཙོན་ཁང་དེ་སྒོ་རྒྱག་རྒྱུ་རེད་ཅེས་པའི་རྒྱུ་མཚན་གྱི་འོག་ནས་གློད་གྲོལ་བཏང་འདུག་ཡིན་ན་ཡང་ས་གནས་ཉེན་རྟོག་པས་གློད་གྲོལ་བཏང་སྟེ་ཕྱིར་རང་ཁྱིམ་དུ་ལོག་ཕེབས་བྱུང་ཡོད་པའི་ཡར་འཕེལ་ལགས་ཀྱི་ཁྱིམ་དུ་ས་གནས་བོད་མི་འཚམས་འདྲི་སྐྱོད་མཁན་ཚོ་ཚོད་འཛིན་བྱེད་བཞིན་པ་རེད་ལ། ཡང་གསར་འགྱུར་བརྒྱུད་ལམ་ཁག་ཏུ་གནས་ཚུལ་ཐོན་པ་ལྟར་ན། བཙོན་ཁང་དུ་འཚོ་བཅུད་ཀྱིས་མ་འདང་བར་ཁོང་གི་གཟུགས་གཞིའི་གནས་བབ་ཧ་ཅང་གི་སྐྱོ་བོར་གྱུར་ཡོད་པ་རེད་འདུག་ཡང་ཕྱི་ཟླ་12པའི་ཚེས་25གི་ཉིན་ལ་ཕྱི་ལོ་2008ལོའི་ས་བྱི་ལོའི་ཞི་རྒོལ་ཆེན་མོ་ལ་མཉམ་ཞུགས་བྱེད་མཁན་མདོ་སྨད་ཅོ་ནེ་ཕྱོགས་ཀྱི་རིན་ཆེན་ཚེ་རིང་ལགས་ཀྱང་གློད་གྲོལ་གྱིས་རང་ཁྱིམ་དུ་ལོག་ཕེབས་བྱུང་འདུག 2008ལོར་བོད་ས་ཁྱོན་ཡོངས་སུ་ཞི་བའི་ངོ་རྒོལ་ཆེན་མོ་བྱུང་སྐབས། མདོ་སྨད་ཀན་ལྷོ་ཅོ་ནེ་མ་རྩ་སྡེ་བ་གི་ལོ་ན་38ཡིན་པའི་རིན་ཆེན་ཚེ་རིང་སྐབས་དེའི་ཞི་རྒོལ་གྱི་སྣེ་ཁྲིད་མཁན་རེད་ཅེས་ཉེས་མིང་གི་འོག་ནས་ལོ་8ཀྱི་བཙོན་འཇུག་ཁྲིམས་ཐག་བཅད་པ་དང་། བཙོན་འཇུག་གི་དུས་ཡུན་རྫོགས་མེད་ཀྱང་ལན་ཀྲུའུ་གྲོང་ཁྱེར་གྱི་ཏཱ་ཧྲ་པེ་ཅེས་པའི་བཙོན་ཁང་ཅིག་ནས་གློད་གྲོལ་གྱིས་ཕྱིར་རང་ཁྱིམ་དུ་ལོག་ཡོད་ཅིང་། སྐབས་དེར་ས་གནས་མི་མང་གིས་ཁ་དོག་གཡོགས་ཏེ་ཕེབས་བསུ་རྒྱ་ཆེ་གནང་ཡོད་པ་རེད། ཡང་གནས་ཚུལ་ཐོན་པ་ལ་སྤྱི་ཟླ་12པའི་ཚེས་23གི་ཉིན། མདོ་ཁམས་ཡུལ་ཤུལ་འདན་མ་ཟུར་དཀར་དགོན་པ་གི་དགེ་འདུན་པ་བསོད་ནམས་ཤེས་རབ་ལགས་ཀྱང་བཙོན་གྲོལ་ཐོབ་སྟེ་རང་དགོན་དུ་ལོག་ཕེབས་བྱུང་ཡོད་འདུག་ཕྱི་ལོ་2012ལོའི་ཕྱི་ཟླ་9པའི་ནང་དུ་ས་གནས་ཉེན་རྟོག་པས་ཡུལ་ཤུལ་འདན་མ་ཟུར་དཀར་དགོན་པ་གི་དགེ་འདུན་པ་ཁག་ཅིག་འཛིན་བཟུང་བཙན་ཁྲིད་བྱེད་སྐབས། དགེ་འདུན་པ་བསོད་ནམས་ཤེས་རབ་ལགས་ཀྱིས་ལག་འཁྱེར་ཁ་པར་ནས་འདྲ་པར་བླངས་པ་དེ་ཉེན་རྟོག་པས་མཐོང་སྟེ། ཁོ་གནས་ཚུལ་ཕྱིར་བསྒྲགས་བྱེད་མཁན་དང་ཁ་བྲལ་བ་ལ་འབྲེལ་བ་ཡོད་པའི་ཉེས་འཛུགས་ཀྱི་འོག་ནས་འཛིན་བཟུང་གིས་ལོ་2ཀྱི་བཙོན་འཇུག་ཁྲིམས་ཐག་བཅད་ཡོད་པ་རེད། ད་ལྟ་ཁོ་བཙོན་འཇུག་བྱེད་ས་གི་ཟི་ལིང་ངལ་རྩོལ་བསྒྱུར་བཀོད་ཅེས་པ་སྒོ་རྒྱག་རྒྱུ་ཡིན་པའི་རྒྱུ་མཚན་གྱི་འོག་ནས་ཕྱི་ཟླ་12པའི་ཚེས་23གི་ཉིན་གློད་གྲོལ་བཏང་ཡོད་པ་དང་། དགེ་འདུན་པ་བསོད་ནམས་ཤེས་རབ་ལགས་རང་དགོན་དུ་ལོག་ཕེབས་སྐབས་ས་གནས་མང་ཚོགས་དང་དགོན་པའི་གྲྭ་མང་གིས་སྐེ་ལ་ཁ་དོག་གཡོགས་ཏེ་ཕེབས་བསུ་རྒྱ་ཆེ་གནང་ཡོད་པ་རེད། 2013གྱི་ལོ་འདི་ནི་འཛམ་གླིང་གི་ནང་ལ་འགྲོ་བ་མིར་བཟང་ཕྱོགས་ཀྱི་རྒྱལ་ཁའི་གནས་ཚུལ་རིམ་པ་དང་། ནང་འཁྲུག་དམག་འཐབ། སྲིད་དོན་གྱི་འཕོ་འགྱུར་དང་ད་ག་ནང་བཞིན་རང་བཞིན་འབྱུང་ཁམས་ཀྱི་གནོད་འཚེ་སོགས་ཀྱི་གནས་ཚུལ་འདྲ་མིན་ཞིག་གི་ནང་ལ་མཇུག་བསྡུས་པར་ཕྱིར་མིག་བལྟས་ཏེ་དྲན་གསོ་བྱས་པའི་གནས་ཚུལ་ཞིག་བསོད་ནམས་གཡང་འཛོམས་ལགས་དང་གུས་པ་ནོར་བུ་བསམ་འཕེལ་ནས་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2013གྱི་ལོ་འགོ་དེར་ཨ་མི་རི་ཀའི་ནང་ལ་སྲིད་འཛིན་ཕོ་བྲང་དུ་དམིགས་བསལ་མཛད་སྒོ་ཞིག་གི་ཐོག་ལ། སྤྱི་ཁྱབ་ཁྲིམས་འཛིན་པ་སྐུ་ཞབས་ཇོན་རོ་བྷར་ཊསི་གིས་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་ལ་སྲིད་འཛིན་ལས་དུས་གཉིས་པའི་དམ་བཅའ་འབུལ་བཞེས་གནང་སྟེ། ཨ་མི་རི་ཀའི་རྒྱལ་ཁབ་ཀྱི་དཔལ་འབྱོར་ཉམས་ཉེས་སླར་གསོ་དང་། དེ་བཞིན་རྒྱལ་སྤྱི་དང་རྒྱལ་ནང་གི་སྲིད་དོན་ལས་དོན་འཕྲོ་སྐྱོང་དེ་དག་གནང་རྒྱུའི་དུས་རིམ་གསར་པ་ཞིག་འགོ་འཛུགས་གནང་ཡོད་པ་རེད། དེ་བཞིན་ལོ་འདིའི་ནང་ལ་སྲིད་འཛིན་གྱི་མི་དམངས་འཕྲོད་བསྟེན་འགན་སྲུང་འཆར་གཞི་དེ་ལག་ལེན་གནང་ཐབས་སུ་མཇུག་སྐྱོང་གནང་རྒྱུར་ལྷག་ཡོད་པ་སོགས། 2014ནང་ལ་ལས་དོན་མང་དག་ཞིག་ལམ་ལྷོང་གི་ཕྱོགས་སུ་མདུན་སྐྱོད་ཡོང་བའི་རེ་འདུན་ཆེན་པོ་གནང་བཞིན་པ་རེད། སྤྱི་ཟླ་དང་པོའི་ཚེས་7ཉིན་རྒྱ་གར་གྱི་སློབ་ཕྲུག་བུ་མོ་གཅིག་ལ་བཙན་གཡེམ་བྱེད་མཁན་གྱི་སྐྱོན་འཛུགས་ཕོག་མཁན་སྐྱེས་པ་ལྔ་ཁྲིམས་ཁང་དུ་ཁྲིམས་ཆད་ཉན་པར་འབྱོར་བ་དང་། སྐྱེས་པ་གཉིས་ལ་ཉེས་ཆད་ཡང་ཙམ་ཕོག་པར་བརྟེན་སླར་ཡང་རྒྱ་གར་དུ་ངོ་རྒོལ་ཤུགས་ཆེ་བྱུང་། སྐྱེས་པ་ཚོས་བུད་མེད་ལ་བཙན་གཡེམ་བྱས་པ་དང་མཐར་བུད་མེད་དེ་འདས་གྲོངས་སོང་བར་བརྟེན། རྒྱ་གར་དུ་བུད་མེད་ཀྱི་ཐོབ་ཐང་དང་མཐོང་སྲུང་སྐྱོབ་དགོས་པའི་སྐོར་བགྲོ་གླེང་ཤུགས་ཆེ་བྱུང་ཡོད་པ་རེད། ཕྱི་ཟླ་གཉིས་པའི་ནང་ཡེ་ཤུ་ཆོས་བརྒྱུད་རོ་མན་ཁ་ཐོ་ལིག་གི་བླ་ཆེན་པོབ་བེ་ནེ་ཌིག་མཆོག་གིས་སྒེར་གྱི་སྐུ་གཟུགས་ཀྱི་གནས་སྟངས་ལ་གཞིགས་ཏེ། མི་ཚེ་གང་པོར་བླ་ཆེན་གྱི་མཚན་གནས་བཞེས་རྒྱུའི་སྐུ་དབང་དོར་ཏེ། ཡེ་ཤུ་ཆོས་བརྒྱུད་དུ་ལོ་ངོ་600ལ་བྱུང་མྱོང་མེད་པའི་ལེའུ་གསར་པ་བཏོན་གནང་བ་རེད། དེ་ནི་ཕྱི་ཟླ་གསུམ་པའི་ཚེས་13ཉིན་སིས་ཊིན་མཆོད་ཁང་གི་ཐོག་ནས་དུ་བ་དཀར་པོ་ཕྱུར། དྲིལ་བརྡ་བཏང་སྟེ་བླ་ཆེན་གསར་པ་འོས་འདེམས་བྱུང་བ་གསལ་བསྒྲགས་བྱས། བླ་ཆེན་པོབ་གསར་འདེམས་གནང་རྒྱུར་ཆོས་སྡེ་ལྷན་ཁང་གི་འཐུས་མི་115་ཡིས་གསང་བའི་འོས་བསྡུ་ཉིན་དང་པོར་འཚོགས་པ་ནས་ཐག་གཅོད་བྱུང་བ་དང་། བླ་ཆེན་གསར་པ་པོབ་ཧྥ་རན་སིས་མཆོག་ནི་དེ་སྔ་ཨར་ཇེན་ཊི་ནའི་ཡེ་ཤུ་ཆོས་སྡེ་ལྷན་ཁང་གི་གཙོ་བོ་ཡིན་ཞིང་། བླ་ཆེན་གསར་པ་མཆོག་གིས་མི་ཉམ་ཐག་ལ་དམིགས་བསལ་གཟིགས་སྐྱོང་གནང་བ་དང་། ཆོས་བརྒྱུད་ཀྱི་མཚན་མཐུན་ཆང་སར་འཛིན་པའི་ལྟ་ཚུལ་ཐད་ལ་དགོངས་ཚུལ་གུ་ཡངས་སུ་འཛིན་པར་བརྟེན་སྙན་གྲགས་ཆེ་བའི་མི་སྣ་ཞིག་ཡིན་པ་རེད། ལོ་འདིར་ཨ་མི་རི་ཀའི་གཞུང་གིས་གསང་བའི་གནས་ཚུལ་མང་པོ་ཕྱི་གྱར་བྱུང་ཡོད་པས། གསང་རྒྱ་སྟོན་མཁན་ནི་ཨ་རིའི་སོ་ལྟའི་ལས་ཁུངས་ཀྱི་ལས་བྱེད་གླ་པ་ཟུར་པ་ཨེཌ་ཝརཌ་སི་ནོ་ཌེན་རེད། དེར་བརྟེན་དབྱིན་ཇི་དང་ཨ་རིའི་གསར་ལམ་ནང་ཨ་རི་གཞུང་གིས་མི་སེར་ས་ཡ་མང་པོའི་ཝེ་ར་ཛིན་གྱི་ཁ་པར་གྱི་སྐད་སྒྲ་བསྡུ་གི་ཡོད་པའི་གནས་ཚུལ་དང་། གཞན་ཡང་འཛམ་བུ་གླིང་གི་འགོ་ཁྲིད་ཁག་ཅིག་གི་ཁ་པར་གླེང་མོལ་སྒྲ་འཇུག་བྱེད་ཀྱི་ཡོད་པའི་གནས་ཚུལ་ཐོན་ཡོད་པ་རེད། ཡང་ལོ་འདིའི་དུས་རིང་ལ་རྒྱལ་ཁབ་མང་པོ་ཞིག་གི་ནང་ལ་དྲག་ཟིང་གི་གནས་ཚུལ་རིམ་པ་ཞིག་བྱུང་ཡོད་པས། ཕྱི་ཟླ་4་པའི་ཚེས་15་ཉིན་མོ་འདི་ལ་ཨ་མི་རི་ཀའི་མངའ་སྡེ་མེ་སི་ཆུ་སེ་ཀྱིས་རྒྱལ་གཅེས་ཉིན་མོ་ཞེས་པའི་ཨ་མི་རི་ཀའི་རང་བཙན་དམག་འཁྲུག་གི་དུས་དྲན་གྱི་སྲུང་བརྩི་དང་འབྲེལ། གྲོང་ཁྱེར་བོ་སི་ཊོན་གྱི་ནང་ལ་ལོ་ལྟར་མ་ར་ཐོན་རྒྱང་རྒྱུག་འགྲན་ཚོགས་ཀྱི་ནང་ལ་མི་ཚོགས་ཆེ་བའི་སྐབས་དེར། གློ་བུར་དུ་འབར་གས་ཀྱི་གཏོར་རྒོལ་གནས་ཚུལ་ཐེངས་གཉིས་བྱུང་སྟེ། ཨ་མི་རི་ཀའི་ནང་ལ་བསྐྱར་དུ་དྲག་འཐབ་འཇིགས་སྐུལ་བའི་གཏོར་རྒོལ་གཞན་ཞིག་བྱུང་ཡོད་སྲིད་པའི་འཇིགས་སྣང་བྱེད་དགོས་རྐྱེན་ཞིག་ཀྱང་ཆགས་ཡོད་པ་རེད། དེ་ནས་ཕྱི་ཟླ་12་པའི་ཚེས་5་ཉིན་ལྷོ་ཨ་ཧྥེ་རི་ཀའི་མི་རིགས་དཀར་ནག་དབྱེ་འབྱེད་ཀྱི་འཐབ་རྩོད་གནང་མཁན་གྱི་དབུ་ཁྲིད་དང་སྲིད་འཛིན་ཟུར་པ་ནེལ་སོན་མན་ཌེ་ལ་འདས་གྲོངས་སུ་གྱུར་བའི་གནས་ཚུལ་ཁྱབ་བསྒྲགས་བྱུང་ཡོད་པ་དང་། ཁོང་གི་སྐུ་ཕུང་བཞུགས་སར་མི་མང་བརྒྱ་ཕྲག་གིས་གུས་འདུད་ཞུས་པ་དང་། དེ་རྗེས་རྒྱལ་ཁབ་ཀྱི་ཕུང་མཆོད་འཚོགས་པའི་སྐབས་སུ་རྒྱལ་སྤྱིའི་དབུ་ཁྲིད་མང་པོ་ཕེབས་ཏེ་མྱ་ངན་རྒྱ་ཆེན་པོ་ཞུས་ཡོད་པ་རེད། དེ་དང་ཆབས་ཅིག་ང་ཚོའི་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་རྒྱུ་ཡོད་པ་མ་ཟད། ཀུན་གླེང་གི་གསར་འགྱུར་དང་གླེང་མོལ་གྱི་ལས་རིམ་དངོས་གཞི་དང་། ད་ག་ནང་བཞིན་དྲ་བརྙན་གྱི་གསར་འགྱུར་དང་དྲ་བརྙན་གྱི་གླེང་མོལ། ད་ག་ནང་བཞིན་དྲ་ནང་གི་བོད་བཅས་ཀྱི་ལས་རིམ་ཁག་གཟིགས་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། དྲ་ཚིགས་ཁ་བྱང་དེ་ནི་www.voatibetan.com་བཅས་ཡིན། ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ད་ལྟ་ང་ཚོས་དངོས་གཞིའི་བགྲོ་གླེང་འགོ་མ་ཚུགས་གོང་དུ་དཔྱད་ཞིབ་ཀྱི་ལེ་ཚན་ལ་གཟིགས་རོགས་གནང་། བོད་གཞིས་བྱེས་གཉིས་ཀྱི་བོད་རིགས་སྤུན་ཟླ་རྣམ་པ་དང་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་ཕྱི་ལོ་2014་གསར་དུ་བཞད་པའི་ཉིན་མོ་དེར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་། བཀྲ་ཤིས་ལོ་ལེགས་སྐུ་ཁམས་བཟང་བའི་བཀྲ་ཤིས་སྨོན་འདུན་ཞུས་པ་དང་སྦྲགས། གཟའ་འཁོར་འདིའི་དཔྱད་ཞིབ་ཀྱི་གནད་དོན་འགོ་འཛུགས་ཞུ་གི་ཡིན། དེང་སྐབས་བོད་ཀྱི་གནད་དོན་ཐད་རྒྱ་ནག་ནང་སྔར་ལས་དོ་སྣང་ཆེ་རུ་འགྲོ་བཞིན་པའི་དུས་འདིར། བོད་ཀྱི་ལས་དོན་འཛིན་སྐྱོང་བྱེད་མཁན་རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུ་ཕྱོགས་ཐད་ལ་ཡང་འགྱུར་ལྡོག་བཏང་ཡོད་པ་རེད། ཉེ་དུས་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་འགོ་ཁྲིད་ཁྲེན་ཆོན་གོ་གིས་འགོ་བཙུགས་ནས། རྒྱ་ནག་གཞུང་གི་གཏམ་བཤད་དང་རྩོམ་ཡིག་ཁག་གི་ནང་དེ་སྔ་ཏཱ་ལའི་རུ་ཚོགས་སམ་ཤོག་ཁག་ཟེར་བ་དེ་ནས་ཏཱ་ལ་སྐུ་ཕྲེང་14་པའི་ཤོག་ཁག་ཟེར་བར་འགྱུར་ལྡོག་བཏང་བྱས། རྒྱལ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་14་པ་མཆོག་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་དབྱེ་བ་འབྱེད་ཐབས་བྱེད་བཞིན་ཡོད་པས། དེ་རིང་ང་ཚོའི་ལས་རིམ་འདིའི་ནང་རྒྱ་ནག་གཞུང་གིས་བོད་ལ་འཛིན་པའི་སྲིད་བྱུས་ནང་འཕེལ་རིམ་དེའི་ཐོག་རྩོམ་སྒྲིག་འགན་འཛིན་ཚེ་བརྟན་དབང་ཕྱུག་ལགས་དང་གླེང་སློང་ཞུ་གི་ཡིན། ཚེ་བརྟན་དབང་ཕྱུག་ལགས། དེང་སྐབས་རྒྱ་ནག་གཞུང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཚན་སྨད་ཞུས་པའི་སྐབས་སུ། མིང་ཚིག་བེད་སྤྱོད་བྱེད་སྟངས། སྐད་ཆའི་བཤད་ཕྱོགས་དེ་འགྱུར་ལྡོག་བཏང་བྱས། སྐུ་ཕྲེང་14་པ་ནན་བརྗོད་བྱེད་ཡ་དེའི་རྒྱབ་ལྗོངས་གཟིགས་པ་ཡིན་ན་ག་འདྲ་ཡིན་སྲིད་པ་རེད། ད་དམིགས་ཡུལ་བྱས་ན་གསལ་པོ་ཞེ་དྲག་རེད་བསམ་གྱི་འདུག་དམིགས་ཡུལ་དེ་གཙོ་བོ་དེ་ཡིན་ན་ཁོང་ཚོས་ཅིག་རྒྱལ་བ་སྐུ་ཕྲེང་14་པ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན། ལྷག་པར་དུ་ཡིན་ན་ད་རྒྱལ་བ་སྐུ་ཕྲེང་15་པ་མ་འོངས་པ་ལ་ཡ་ཡིན་ན་ཁོང་ཚོས་ཆབ་སྲིད་ཀྱི་ཐད་ལ་ཡ་བེད་སྤྱོད་རེ་བཏང་ཡག་གི་དམིགས་ཡུལ་དེ་འདྲ་ཅིག་ཡིན་གྱི་རེད་བསམ་གྱི་འདུག་ད་ཡིན་ན་ཁྱེད་རང་གི་རྒྱབ་ལྗོངས་གསུང་དུས་ངས་བྱས་ན་འདི་མ་ཅིག་རྒྱབ་བཤིག་རེ་རྒྱབ་བྱས་བལྟས་པ་ཡིན་ན་ཡང་དེ་ཡང་གནད་འགག་རེ་བྱས་མང་པོ་ཞིག་མཐོང་གི་འདུག་བསམ་གྱི་འདུག་དང་པོ་དེ་ཡིན་ན་གཙོ་བོ་གཅིག་ཡིན་ན། དཔེར་ན་ཆ་བཞག་ན་གཅིག་90་གོ་གྲངས་ཐོག་ནས་འགོ་བཙུགས་བྱས་ཡིན་ན་རྒྱ་ནག་གི་ད་འཐབ་ཕྱོགས་གཅིག་གྱུར་ནང་ལོགས་ཀྱི་འགོ་ཁྲིད་གཙོ་བོ་གཅིག་གི་ཀྲུའུ་ཞའོ་མིང་དང་ཁོང་ཚོས་འགོ་ཁྲིད་བྱས་ཡིན་ན། ད་ལྟ་ད་ཅིག་ག་ཚོད་རེད། ད་བོད་རྒྱ་བར་ལ་དཀའ་ངལ་མང་པོ་ཅིག་ཡོད་རེད་པ། དཀའ་ངལ་དེ་ཚོ་ཁོང་ཚོས་ཟེར་ན་ད་ཐབས་ཤེས་ཡག་ཤོས་དེ་ཡིན་ན་སྒུག་ན་འགྲིག་གི་རེད། ཨ་ནི་ལྷག་པར་དུ་ཁོང་ཚོས་འདི་འདྲའི་ཚིག་ཅིག་བེད་སྤྱོད་བཏང་བྱས་ཡིན་ན་ཧོའུ་ཏཱ་ལའི་བླ་མ་ཟེར་བ་ག་ཚོད་ན་ཅིག་གི་ཏཱ་ལའི་བླ་མའི་རྗེས་ཀྱི་དུས་རབས་ཟེར་བྱས་གང་ལྟར་ད་ཅིག་ཨིན་ཇིའི་ནང་ལོགས་ནས་ཕོ་སི་ཏཱ་ལའི་བླ་མ་བཤད་སྲོལ་ཡོད་རེད། བྱས་ཙང་ཧ་ལམ་ཅིག་རྒྱལ་བ་སྐུ་ཕྲེང་14་པ་དེ་ཡིན་ན་བཞུགས་མེད་པའི་དུས་ལ་སླེབས་པའི་སྐབས་ཡིན་ན་གང་ལྟར་བོད་ཀྱི་ད་ལྟའི་དཀའ་ངལ་དེ་གང་ག་ལོག་ཁོ་རང་བཞིན་སེལ་འགྲོ་གི་རེད། བྱས་ཙང་རྒྱ་ནག་གཞུང་གིས་ད་ཐབས་ཤེས་ཡག་ཤོས་དེ་ཡིན་ན་སྒུག་ན་ཡག་ཤོས་རེད་ཟེར་བྱས་བསམ་བློ་འདི་བཏང་བྱས། བསམ་བློ་འདི་ད་རྒྱུན་རིང་པོ་ཞེ་པོ་ཅིག་རྒྱ་ནག་གི་གཞུང་གི་དཔོན་རིགས་མང་པོའི་ནང་ལ་བསམ་བློ་བཏང་སྟངས་དེ་ཤུགས་ཆེན་པོ་ཞེ་པོ་ཆགས་བྱས་བསྡད་ཡོད་རེད། ད་ཡིན་ནའི་ད་རེས་ཀྱི་དེ་ཡང་ཕྲན་བུ་འགྱུར་ལྡོག་ཕྱིན་ཡོད་པའི་བཟོ་འདྲ་འདུག་འགྱུར་ལྡོག་དེ་ག་རེ་རེད་ཟེར་ན། སྔ་མོ་ད་ག་ཚོད་རེད་ཅིག་རྒྱལ་བ་སྐུ་ཕྲེང་14་པའི་དེ་ཨ་ནི་སྐུ་ཚེ་རིང་ག་ཁོ་རང་ཚོ་སྒུག་ཐུབ་ཡིན་ན་ཨ་ནི་རྗེས་ལ་ཡར་འགྲོ་ས་ནས་བྱས། ད་ད་རེས་གལ་སྲིད་ཡིན་ན་སྐུ་ཕྲེང་15་པ་དེ་ཨ་ནི་ད་ངོས་འཛིན་ཞུ་ཕྱོགས་ཐད་ལ་ཡ་ཅིག་རྙོག་དྲ་ཞིག་ལྷག་པ་ཡིན་ན། གཅིག་བྱས་ན་དཀའ་ངལ་ཆེ་རུ་ཕྱིན་བྱས་ཨ་ནི་བོད་ནང་གི་གནད་དོན་དེ་ཡིན་ན་མུ་མཐུད་བྱས་རྒྱུན་རིང་པོ་ཅིག་གང་ལྟར་ལྷག་གི་རེད་བསམ་པའི་བསམ་བློ་དེ་ཡིན་ན་ཤུགས་ཆེར་ཞེ་པོ་ཕྱིན་མ་ཟད་ཡིན་ན། རྒྱ་ནག་གི་དཔོན་རིགས་ནང་ལོགས་དང་ཨ་ནི་བོད་ཀྱི་གནད་དོན་ཐོག་ལ་ཞིབ་འཇུག་བྱེད་མཁན་ཚོ་ཡོད། འདིའི་སྐོར་ལ་ཡ་བཤད་ཡག་ཞེ་པོ་བཤད་ཀྱི་ཡོད་ས་རེད། བྱས་ཙང་འདི་འདྲས་ནས་བལྟས་པ་ཡིན་ན་ཁོའི་ག་ཚོད་རེད་ཅིག་ལོ་རྒྱུས་འཕེལ་རིམ་ཁོ་ཚོའི་ལྟ་ཚུལ་ནས་བལྟས་པ་ཡིན་ན་ངས་བྱས་གནས་ཚུལ་འདི་བཟང་ཕྱོགས་ཅིག་རེད་བསམ་གྱི་འདུག་སྔ་མོ་ཡིན་ན་ཅིག་གི་ད་ཁོ་ཚོ་སྒུག་བྱས་རྒྱལ་བ་སྐུ་ཕྲེང་14་པ་དེ་མ་བཞུགས་པའི་སྐུ་ཚེ་མ་བཞུགས་པའི་སྐབས་དེ་ད་གང་ག་ལོག་འགྲིག་ཡོད་པའི་བཟོ་འདྲ་ཅིག་ནས་ད་ད་ལྟ་ཡིན་ན་ཅིག་གི་སྐུ་ཕྲེང་14་པ་དེ་མ་བཞུགས་པའི་སྐབས་ལ་ཡིན་ན་ཁོ་ཚོས་ད་བློ་འཚབ་བྱེད་ཡག་ཅིག་གི་དུས་ཚོད་ག་ཚོད་རེད། བསམ་བློའི་གཏོང་ཕྱོགས་དེ་འགྱུར་ལྡོག་བཏང་པ་ཡིན་ན་བོད་ཀྱི་གནས་ཚུལ་ལ་ཁོ་ཚོས་ངོས་འཛིན་བྱེད་ཡག་ལ་ཡ་གཅིག་བྱས་ན་ཅིག་གི་ཤེས་རྟོགས་དེ་ཡིན་ན་གསལ་རུ་ཕྱིན། དེ་ཡིན་ན་བཟང་ཕྱོགས་གནས་ཚུལ་ཅིག་རེད་བསམ་གྱི་འདུག་ད་ཡིན་ན་ལས་ཤེས་རྟོགས་དེ་བྱུང་པའི་ནང་ལོགས་ལ་ཡ་ད་ཁོ་དཀའ་ངལ་མཐོང་དུས་ཙམ་པ་དཀའ་ངལ་ག་ཚོད་རེད་ག་འདྲས་གདོང་ལེན་བྱེད་དགོས་མེད་དེ་ཁོ་ཚོས་གཙོ་བོ་ཕྱོགས་གཉིས་པའི་ཟུར་དུ་གཅིག་ཡིན་ན་ད་རྒྱལ་བ་སྐུ་ཕྲེང་14་པའི་སྐུ་ཚེ་བཞུགས་པའི་སྐབས་དེ་ག་འདྲས་བྱས་ན་ལས་རྒྱ་ནག་གཞུང་གིས་ཡིན་ན་རྒྱལ་བ་སྐུ་ཕྲེང་14་པ་དང་ཡིན་ན་ག་ད་ལྟ་གྲོས་མོལ་གནང་དགོས་ན་རེད། ཐབས་ཤེས་ག་འདྲས་གནང་དགོས་ན་གནང་བྱས་ཡིན་ན་དཀའ་ངལ་དེ་ཡིན་ན་སྐུ་ཕྲེང་15་པའི་སྐབས་ཡིན་ན་དཀའ་ངལ་དེ་ནི་མ་ཡོང་ཡག་ཆེད་དུ་ཡིན་ན་ད་ལྟ་ཁོ་ནས་ཡིན་ན་སྐུ་ཕྲེང་14་པ་དང་ད་སེལ་ཡག་ཐབས་ཤེས་བྱེད་དགོས་རེད། འདི་འདྲའི་ལྟ་བ་འཛིན་མཁན་དཔེར་ན་ཆ་བཞག་ན་ཉེ་དུས་ཡིན་ན་ཅིག་ཧོང་ཀོང་གི་གསར་ཤོག་ཅིག་སྒང་ལ་ཡ་རྒྱ་ནག་དམར་ཤོག་གི་སློབ་གྲྭ་ཆེན་མོའི་ཡིན་ན་དགེ་རྒན་ཅིང་ཝེ་གིས་བཤད་སོང་ང་། དེ་ཡིན་ན་ཁོ་རང་གཅིག་པོའི་ལྟ་བ་ཡིན་ས་མ་རེད། མི་མང་པོ་ཅིག་བསམ་སྟངས་འདྲ་བཏང་གི་ཡོད་ས་རེད། ད་ཕྱོགས་གཞན་པ་ཅིག་ཡིན་ན་ད་དཔེར་ན་ཆ་བཞག་ན་ད་རིང་ཁྲེན་ཆོན་གོ་གིས་ཡིན་ན་ཨ་ནི་གཏམ་བཤད་ནང་ལོགས་ལ་ཡ་ད་ཏཱ་ལ་སྐུ་ཕྲེང་14་པའི་རུ་ཚོགས་ཟེར་ཡ་འདི་བཤད་ཡ་དང་འདི་ཚོ་ཡིན་ན་ཐབས་ཤེས་གཞན་པ་ཅིག་བཤད། ཐབས་ཤེས་འདི་ཁོ་ཚོའི་བསམ་སྟངས་སྟངས་འདི་ཡིན་ན་ད་ག་ཚོད་རེད་ཅིག་གི་ཚིག་སྦྱོར་བཏང་སྟངས་མ་འདྲ་དང་ཨ་ནི་འདོགས་པ་ལ་ཡ་ཅིག་སྐུ་ཕྲེང་15་པ་ངོས་འཛིན་ཞུ་ཡག་གི་འདོགས་པ་ཚོགས་ཆུང་འདི་ཚོ་གྲ་སྒྲིག་བྱེད་ཡ་དང་ད་གང་ལྟར་འདི་འདྲས་བྱས་བྱས་ཁོ་རང་ཚོ་གནས་ཚུལ་ཐག་གཅོད་ཡོང་གི་རེད་བསམ་གྱི་ཡོད་ས་རེད། ད་འདི་ཡིན་ན་ངས་བྱས་ན་བསམ་སྟངས་སྟངས་འདི་ཡིན་ན། ཁོ་རང་ཚོ་རྒྱ་ནག་གཞུང་ངོས་ནས་ཡིན་ན་བོད་ཀྱི་ཆོས་ལུགས་ཀྱི་འགྲོ་སྟངས་དང་བོད་མི་མང་གི་ཆོས་ལུགས་ཀྱི་དད་པའི་ཐོག་ལ་ཡ་ཁོ་རང་ཚོས་ག་ཚོད་རེད་ཤུགས་རྐྱེན་སྤྲད་ཡག་གི་ཚོད་དཔག་གི་ནུས་པའི་ཚོད་དཔག་ཅིག་ར་འདི་མཐོ་དྲགས་ཐག་ཆོད་བྱས་ཅིག་བྱུང་བ་རེད་བསམ་གྱི་འདུག་དེ་བཞིན་གྱི་ཉེ་བའི་དུས་ལ་རྒྱ་ནག་གཞུང་གིས་ད་ལྟ་བོད་མི་རིགས་ཀྱི་སྤྱི་ཚོགས་དང་རིག་གནས་ཆོས་ཕྱོགས་ཀྱི་ཕྱོགས་ནས་ཡིན་དེ་ཡིན། བླ་སྤྲུལ་ངོས་འཛིན་གནང་ཡ་དེའི་ཐད་ལ་ཡ་རྒྱ་ནག་གཞུང་གིས་བོད་ནང་དམ་དྲག་ཆེ་རུ་བཏང་སོང་ང་། བོད་ཀྱི་ཆོས་ལུགས་ཀྱི་གནད་དོན་དེ་ཚོའི་ཐད་ལ་རྒྱ་ནག་གཞུང་རང་གི་ཁོ་རང་ཚོའི་གི་ཆབ་སྲིད་དགོས་མཁོ་སྒྲུབ་ཡག་གི་ཐད་ལ་ཡ་འབད་བརྩོན་ཆེན་པོ་བྱེད་ཡག་འདི་གི་སྔ་ཕྱི་མ་གཏོགས་ཤུགས་རྐྱེན་ག་རེ་ར་བྱུང་སྲིད་པ་རེད། ད་ཤུགས་རྐྱེན་མི་འདུག་ཟེར་འདི་ཡོང་ཡ་ཡོད་མ་རེད། ད་ཡིན་ནའི་ལས་ངས་འདི་བསམ་གྱི་འདུག་ཅིག་གི་ད་ང་ཚོ་སྤྱིར་བཏང་དབང་ཆ་ཟེར་གྱི་རེད། དབང་ཤུགས་ཟེར་ནའི་མི་འདུག་ད་ནུས་སྟོབས་ཟེར་ནའི་མི་འདུག་ཨིན་ཇི་ནང་ད་ལས་སླ་པོ་ཞིག་ཡོད་རེད། པ་ཝར་ཟེར་འདི་འདུག་ཡིན་ནའི་ལས་ཅིག་བོད་སྐད་དང་རྒྱ་སྐད་གཉིས་ཆའི་ནང་ལོགས་ལ་འདི་བཤད་ཁག་པོ་རེད་འདུག་ཅིག་གི་དབང་དང་ནུས་པ་དང་ད་ག་ཚོད་རེད་ཅིག་སྟོབས་ཤུགས་དང་འདི་གའི་གང་ག་ལོ་བསྡོམས་པས་ཅིག་ཡོད་རེད་པ། དེ་བལྟས་པའི་སྐབས་དུས་ང་ཚོ་སྤྱིར་བཏང་ཡིན་ན་མི་ཚོ་བསམ་སྟངས་དང་ཅིག་རྒྱུན་དུ་བལྟས་པ་ཡིན་ན་ད་རྒྱ་ནག་གཞུང་དང་བོད་མི་མང་བསམ་བློ་བཏང་པ་ཡིན་ན་ད་རྒྱ་ནག་གཞུང་ཅིག་དབང་ཤུགས་དང་སྟོབས་ཤུགས་ཞེ་པོ་ཆེ་ཡོད་རེད། ཁོང་ཚོ་ད་མ་ཡོད་རེད། ཚང་མ་ཡོད་རེད། བོད་ཟིན་བསྡད་ཡོད་རེད། ང་ཚོ་བོད་པ་མེད་པའི་བཟོ་འདྲ་རེད། ད་ཡིན་ནའི་ལས་ཅིག་གི་དེང་སང་ཡིན་ན་རྒྱལ་སྤྱིའི་ཐོག་ལ་ཡིན་ན་དབང་དང་སྟོབས་དང་དེ་འདྲ་བཤད་དུས་ཙམ་པ་ཁོ་འདི་ན་ཁག་གཉིས་དབྱེ་གཅིག་རེད། དཔེར་ན་ཆ་བཞག་ན་འདི་Harvard University་གི་ཧར་ཝརཌ་སློབ་གྲྭ་ཆེན་མོའི་ནང་ལོགས་ཀྱི་ཨ་ནི་དགེ་རྒན་ཇོ་སེབ་ནེལ་ཟེར་མཁན་ཅིག་ཡོད་རེད། ཁོ་རང་གིས་90་གོ་གྲངས་འདྲ་ཅིག་དེབ་ཅིག་བྲིས་བྱས་ཡིན་ན་དབང་ཆ་ཟེར་མཁན་དེ་ད་སྟོབས་ཤུགས་ཟེར་མཁན་དེ་དབྱེ་བ་གཉིས་བྱས་འདུག་གཅིག་ཡིན་ན་མཁྲེགས་པོ་རེད་བྱས། གཅིག་ཡིན་ན་ཨ་ནི་ག་ཚོད་རེད་ད་མཉེན་པོ་རེད་བྱས། ད་མཁྲེགས་པོ་དང་མཉེན་པོ་ཟེར་ཙམ་པ་ད་ག་ཚོད་བོད་སྐད་ནང་གོ་བདེ་པོ་རེད་མི་འདུག་ཞི་བ་རེད། མཁྲེགས་པོ་དེ་འོང་ད་མཁྲེགས་པོ་དེ་ཞི་བ་རེད་ཨ་མ་རེད། མཁྲེགས་པོ་དེ་ཡིན་ན་ད་ག་ཚོད་རེད་ཅིག་དཔལ་འབྱོར་གྱི་སྟོབས་ཤུགས་དང་དམག་གི་སྟོབས་ཤུགས་དང་ཨ་ནི་དངོས་གནས་དེ་བས་ད་རྒྱ་ནག་གཞུང་ཡོད་པའི་དེ་ག་ཡོད་རེད་བ། དེ་ག་དེ་ཡིན་ན་དངོས་གནས་ད་སྟོབས་ཤུགས་མཁྲེགས་པོ་དེ་རེད། ད་དེ་མ་ཡིན་པའི་ཡང་སྟོབས་ཤུགས་མང་པོ་ཅིག་དེ་སྔོན་ལ་ཡང་ང་རང་ཚོ་ངོས་འཛིན་མ་ཐུབ་པའི་སྟོབས་ཤུགས་མཉེན་པོ་དེ། དེ་ཡིན་ན་ག་རེ་ཟེར་ན་རིག་གཞུང་གི་སྟོབས་ཤུགས་དང་། དཔེར་ན་ཆ་བཞག་ན་བོད་པའི་ནང་ལོགས་ཡིན་པ་ཡིན་ན་ད་ཆོས་ལུགས་ཀྱི་སྟོབས་ཤུགས་དེ་ཆོས་རང་གི་ཐོག་ལ་བལྟས་པའི་སྐབས་ཡིན་ན་ད་གནས་ཚུལ་དེ་ལྟ་དུས་ཙམ་པ་ཡང་གཅིག་གི་ཁོ་སྟོབས་ཤུགས་མཁྲེགས་པོ་མ་ཡིན་བྱས་མཉེན་པོ་དེ་བལྟས་པའི་སྐབས་ཡིན་ན་ད་ང་ཚོ་བོད་པ་དང་རྒྱ་ནག་གཞུང་གི་བར་དུ་ལ་ལྟ་དུས་ཙམ་པ་ངས་བྱས་ན་གནས་ཚུལ་མང་པོ་ཅིག་སྒང་ལ་ཡིན་ན་བོད་པ་ཚོ་ལ་ཡང་སྟོབས་ཤུགས་དང་དབང་ཤུགས་དེ་ཞེ་དྲག་ཆེ་འདུག་བྱས་ཙང་ལྷག་པར་དུ་ཡིན་ན་ཆོས་ལུགས་ཐོག་ལ་ཡིན་ན་དེ་བས་ཨ་ནི་བཤད་མ་དགོས་པ་ཅིག་རེད་བསམ་གྱི་འདུག་འདི་སོང་ཙང་རྒྱ་ནག་གཞུང་གིས་ད་ག་ཚོད་རེད་ཅིག་གི་ཆོས་དེ་བེད་སྤྱོད་བཏང་བྱས་ཡིན་ན་ད་བོད་ཀྱི་སྲིད་བྱུས་ཀྱི་ཁོ་རང་ཚོའི་གི་ཆབ་སྲིད་ཀྱི་དགོས་མཁོ་སྒྲུབ་ཡག་གི་ལས་ཀ་འདི་སྔ་མོ་མང་པོ་ཞེ་པོ་བྱས་ཡོད་རེད། ད་ད་ལྟའི་ཨ་ནི་དཔེར་ན་ཆ་བཞག་ན་རྒྱལ་བ་སྐུ་ཕྲེང་14་པའི་མཚན་བེད་སྤྱོད་ཐོག་ལ་ཡ་ཁོ་རང་ཚོ་མཇུག་མ་སྐུ་ཕྲེང་15་པ་དེ་བེད་སྤྱོད་བཏང་དགོས་བསམ་ཡག་དང་འདི་འདྲའི་བསམ་བློ་མང་པོ་ཞིག་བཏང་གི་ཡོད་རེད་བ། ཡིན་ནའི་བསམ་བློ་བཏང་ཙམ་པ་གནས་ཚུལ་གཞན་པའི་སྒང་ལ་ཡ་ད་བོད་མི་མང་དང་རྒྱ་ནག་གཞུང་བར་དུ་ལ་ཡ་འཐབ་རྩོད་རེ་བྱེད་ཙམ་པ། འཐབ་རྩོད་འདི་ནང་ལོགས་བོད་མི་མང་སྐྱོ་བྱས་ཤོར་གྱི་ཡོད་པ་ཡིན་ནའི་ལས། ཆོས་ལུགས་དེ་བེད་སྤྱོད་བཏང་བྱས་ཆབ་སྲིད་ཀྱི་ཆེད་དུ་དགོས་མཁོའི་ཆེད་དུ་བེད་སྤྱོད་བཏང་ཡག་གི་ཁ་འདི་ནང་ལོགས་ལ་ཡ་ད་ག་ཚོད་རེད། འཐབ་རྩོད་ཟེར་ནའི་མི་འདུག་ཁོ་རྩེད་མོ་ཟེར་ནའི་མི་འདུག་ཅིག་ཡོད་རེད་བ། འདིའི་ནང་ལ་ཡིན་ན་ངས་བྱས་ན་ཅིག་སྔ་མོའི་ལོ་རྒྱུས་སྐོར་ལ་བལྟས་པ་ཡིན་ནའི་ལས་རེད། ད་ད་ལྟའི་ཐད་ལ་ཆ་བཞག་ན་རེད། མ་འོངས་པ་དམིགས་བསལ་ཡིན་ན་ངས་བྱས་ན་ཅིག་གི་རྒྱ་ནག་གཞུང་ལ་རྒྱལ་ཁ་ཐོབ་ཡག་གི་ཁོའི་བློ་བསྐྱེད་དེ་དངོས་གནས་བྱས་ན་མེད་དགོས་ཡག་ཅིག་རེད་ལ། བོད་པ་ཚོའི་སྟོབས་ཤུགས་དེ་ནི་ཞེ་དྲག་གི་ཆེན་པོ་ཡོད་རེད་བསམ་གྱི་འདུག་དེང་སྐབས་རྒྱ་ནག་གཞུང་གི་ནང་ལ་རྒྱལ་བ་སྐུ་ཕྲེང་15་པ་དེ་རྩོད་གཞི་ཅན་ཅིག་མ་ཡོང་བ་བྱེད་དགོས་རེད་ཟེར་ཡག་གི་བསམ་ཚུལ་ཆེ་རུ་འགྲོ་གི་ཡོད་རེད་ཟེར་ཡག་གནས་ཚུལ་བདེན་པ་ཡིན་ན། རྒྱ་ནག་གཞུང་གིས་ད་བོད་ལ་འཛིན་པའི་སྲིད་བྱུས་ལ་ཡང་འགྱུར་བ་བཏང་ཡ་ཡིན་ནའི་རེད། ལས་དོན་སྤེལ་ཕྱོགས་ཀྱི་ཐད་ལ་གདམ་ག་ག་རེ་ག་རེ་ལྷག་ཡོད་རེད། ད་ ད་ངས་བྱས་ན་རྒྱ་ནག་གཞུང་ལ་ཡང་དངོས་གནས་གདམ་ག་བཏང་སྟེ་ད་མང་པོ་ཞེ་པོ་ཅིག་ཡོད་རེད། ད་ཡིན་ནའི་རེད། ད་ལྟ་བར་དུ་ང་རང་ཚོས་ཅིག་འདས་པའི་ལོ་རྒྱུས་ལ་བལྟས་པ་ཡིན་ན་ག་དུས་ཡིན་ནའི་ཁོ་ཚོས་གདམ་ག་སྡུག་ཤོས་དེ་གདམ་ག་གཏོང་བ་དེ་ཡིན་ན་མི་མང་པོ་ཅིག་གིས་སེམས་ཁྲལ་བྱེད་དགོས་ཡ་ཆགས་བསྡད་ཡོད་རེད་བསམ་གྱི་འདུག་དང་པོ་དེ་ཡིན་ན་རྒྱ་ནག་གཞུང་གིས་ཁོ་རང་ཚོ་སོ་སོའི་དངོས་གནས་ལོ་རྒྱུས་དང་དེར་བལྟས་བྱས་ངོས་འཛིན་ཁ་ཤས་ཤིག་བྱེད་དགོས་ཡོད་རེད་བསམ་གྱི་འདུག་ངོས་འཛིན་དང་པོ་དེ་ག་རེ་རེད་ཟེར་ན། ད་ལྟ་ཅིག་འདུག་པ་རྒྱ་ནག་གི་དྲིལ་བསྒྲགས་ནང་ལོགས་ལ་ད་ཐ་ན་གཅིག་བྱས་ན་མཚམས་མཚམས་ང་རང་ཚོ་བོད་པ་འདི་ལོ་གཞོན་སྐྱེས་འདི་གའི་བསམ་བློ་འདི་བཏང་གི་འདུག་ངས་མ་གཅིག་གིས་ད་རྒྱ་ནག་གཞུང་ཞེ་དྲག་ལབ་ཙང་མན་ཇུའི་སྐབས་འདུག་པ་ལ་ཡ་རྒྱ་ནག་གོང་མའི་འདུག་པ་ལ་ཡ་རྒྱལ་བ་སྐུ་ཕྲེང་རིམ་བྱོན་དང་འདུག་པ་བླ་མ་ངོས་འཛིན་ཞུ་ཡ་ལ་ཡ་ཞེ་པོ་ཅིག་ཤུགས་རྐྱེན་དང་དབང་ཡོད་པའི་བཟོ་འདྲ་ཅིག་ད་ང་ཚོ་ལོ་རྒྱུས་ག་ཚོད་རེད་ཅིག་གི་སློབ་སྦྱོང་བྱེད་མཁན་རེད། དེ་ཚོ་ཡིན་ན་དཔེ་རྩ་བ་ཉིད་ནས་བདེན་པ་མ་རེད། ལོ་རྒྱུས་ཁོ་རའི་ཐོག་ལ་ཡ། རྒྱ་ནག་གི་མན་ཇུས་དངོས་གནས་བོད་ལ་ཡ་ཞེ་པོ་ཅིག་གི་དམག་དཔུང་དྲངས་འདུག་པ་ལ་ཡ་ཞེ་པོ་ཅིག་གི་དབང་ཡོད་པའི་སྐབས་ལ་ཡ་སྐུ་ཕྲེང་དྲུག་པ་བདུན་པའི་སྐབས་དུ་ཡིན་ན་ལས་པཎ་ཆེན་དྲུག་པ་དེ་ཡིན་ན་རྒྱ་ནག་གི་གོང་མས་ཡིན་ན་ངོས་ལེན་བྱས་ཡོད་མ་རེད། དེ་ལས་ག་ད་བོད་མང་ཆེ་གི་དྲུག་པ་ཡིན་ཤག་ཤག་ཅིག་གོ་རེད། གལ་སྲིད་རྒྱ་ནག་གཞུང་གིས་དངོས་གནས་དབང་ཆ་བདག་གི་ཡོད་ན་ད་ལྟའི་དེ་སྐུ་ཕྲེང་14པ་མ་རེད། སྐུ་ཕྲེང་13པ་ཆགས་བསྡད་ཡོད་རེད། ད་ག་སྐོར་འགྲིག་བསྡད་ཡོད་མ་རེད། དེའི་རྗེས་ལ་ཡིན་ན་སྐུ་ཕྲེང་13པ་དེ་ཁོང་ཚོས་ད་ག་ཚོད་རེད་ཅིག་མཚན་སྙན་དེ་ག་ཡིན་ན་ཚུར་གོང་མས་ལེན་པའི་སྐོར་བོད་པ་མང་ཆེ་གིས་ཤེས་ཀྱི་ཡོད་མ་རེད། བྱས་ཙང་ཀ་རྒྱ་ནག་གཞུང་གིས་ཡིན་ན་ད་ཅིག་གི་བོད་པའི་བླ་སྤྲུལ་ངོས་འཛིན་བྱས་དང་ལྷག་པར་དུ་ཡིན་ན་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཨ་ནི་གང་ལྟར་ཅིག་གི་ངོས་འཛིན་ཞུ་ཡག་ཐད་ལ་ཡང་ཁོང་ཚོས་ཕྱིའི་རྣམ་པའི་ཐོག་ནས་ཡིན་ན་དབང་ཆ་བེད་སྤྱོད་བཏང་བྱས་ནུས་པ་ཏིག་ཏིག་ཐོན་ཐུབ་ཡོད་རེད། དེ་ལ་ཡིན་ནའི་དོན་དམ་པའི་ཐོག་ལ་ཡང་བོད་མི་ཚོའི་དད་གུས་སུ་བརྩི་སྟངས་དང་དེ་ཚོའི་ཐོག་ལ་ཡིན་ན་ཤུགས་རྐྱེན་དེ་ཤུགས་རྐྱེན་བཏང་ཡག་གི་ནུས་པ་དེ་ཡིན་ན་ཞེ་པོ་ཅིག་ཆུང་ཆུང་རེད། དེ་འདྲ་སོང་ཙང་ཅིག་གི་རྒྱ་ནག་གཞུང་གིས་ཅིག་གི་ཧ་ལམ་ཁོ་རང་ཚོའི་སྐད་ཆའི་བཤད་ཕྱོགས་དང་འདུག་པ་ལ་ཡ་ཅིག་གི་ལམ་སང་དང་ཅིག་གི་གནས་ཚུལ་དེ་ཚོ་འགྱུར་ལྡོག་བཏང་ཐུབ་ཡོད་བསམ་གྱི་འདི་ག་ཚོད་རེད། ནོར་འཁྲུལ་བསམ་བློ་དེ་ལ་ཡང་ངོས་འཛིན་ཅིག་ཐོབ་པ་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ཡིན་ན་ག་རེ་ཟེར་ན། ད་ད་ལྟ་ཡིན་ན་རྒྱ་ནག་གཞུང་དེ་ཡིན་ན་དམར་ཤོག་དེ་ཡིན་ན་དབང་ཆ་ཞེ་དྲག་ཡོད་རེད། དབང་ཆ་ཞེ་དྲག་བྱས་བྱས་ད་བོད་ནང་འདུག་པ་དམ་དྲག་དང་ཅིག་གི་ད་དྲག་རྩུབ་བེད་སྤྱོད་བཏང་དགོས་ཡོད་ནའི་རེད། དཔལ་འབྱོར་བེད་སྤྱོད་བཏང་དགོས་ཡོད་ནའི་རེད། ད་ཞེ་པོ་བྱས་བྱས་ཡིན་ན་དབང་ཆ་ཞེ་པོ་བྱས་བྱས་ད་འདིའི་སྐབས་དེ་དབང་ཆ་ཞེ་པོ་ཅིག་ཡོད་པའི་སྐབས་དེ་ལས་དཔེར་ན་ཆ་བཞག་ན་ང་ཚོ་པཎ་ཆེན་རིན་པོ་ཆེ་གི་ཨ་ནི་ངོས་འཛིན་ཞུ་ཡ་དེའི་སྐོར་ལ་ཡ་ད་དང་ཐོག་ཏུ་དཀའ་ངལ་དེ་གས་བྱས་བྱས་རྒྱ་ནག་གཞུང་ཁོ་རང་ཚོས་བསྐོ་བཞག་བྱེད་མགྱོགས་དེ་ལ་ཡ་ད་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་འདུག་ཨ། ད་མ་འོངས་པ་ལ་ངས་བལྟས་པ་ཡིན་ན་ད་ཕལ་ཆེར་ཧ་ལམ་ཅིག་གཏན་འཁེལ་བྱས་བཤད་ཆོག་པ་ཅིག་ཡིན་ན། རྒྱ་ནག་གི་དམར་པོའི་གཞུང་འདི་ལ་འགྱུར་ལྡོག་མ་ཕྱིན་བྱས་དམར་པོའི་གཞུང་འདི་ག་ཚོད་རེད་ཅིག་གི་ཁ་འཐོར་མ་ཕྱིན་པ་བྱས་བསྡད་ཐུབ་པ་ཡིན་ནའི་ད། རྒྱ་ནག་དམར་པོའི་གཞུང་གིས་ཡིན་ན་རྒྱ་ནག་ཁྱོན་ཡོངས་དང་དེ་ནས་བོད་ནང་ཚུད་ཀྱི་ད་གང་ལྟར་ས་ཁུལ་དེ་ཚོ་ལ་ཡ་ཁོང་ཚོས་དབང་ཡོད་བཤད་བྱས་ཡིན་ན་ཅིག་གི་དབང་ཆ་བེད་སྤྱོད་བཏང་བྱས་ཅིག་གི་མིའི་བསམ་བློ་ལ་ཡ་ཚོད་འཛིན་བྱེད་ཡག་གི་ནུས་པ་འབྱོར་བ་ད་དེ་ཡིན་ན་ལོ་རེ་རེ་བྱས་བྱས་ངས་བྱས་སྐྱོ་རུ་སྐྱོ་རུ་སྐྱོ་རུ་མི་ཤེས་ད་གང་ལྟར་སྟོབས་ཆེ་རུ་འགྲོ་ཡག་གི་དེ་ཅི་ཡོད་མ་རེད། འདི་འདྲ་སོང་ཙང་ཡིན་ན་ག་ཚོད་རེད་ཅིག་གི་རྒྱ་ནག་གཞུང་གིས་ད་དང་པར་ཅིག་ཡག་ཤོས་དེ་ཡིན་ན་ད་ད་ལྟ་སྐྱབས་མགོན་རིན་པོ་ཆེ་དེ་སྐུ་ཕྲེང་14པ་མཆོག་ཡིན་ན་ཅིག་ག་ཚོད་རེད་དགོངས་པ་ཐུགས་རྒྱང་ད་ག་ཚོད་ཆེན་པོ་དང་ཅིག་གུ་ཡངས་པོ་བཞེས་བྱས་ཡིན་ན་རྒྱ་ནག་དང་འགྲིག་ཐབས་གནང་ཡག་གི་ད་དགོངས་འཆར་མང་པོ་ཞིག་བཏོན་ཡོད་རེད། ད་དགོངས་འཆར་དེ་ཚོ་ལ་ཡ་རྒྱ་ནག་གཞུང་གིས་བསམ་ཚུལ་མང་པོ་བརྗོད་ཀྱི་རེད། དེ་ཚོ་གྲོས་བསྡུར་བྱས་བྱས་གོ་བསྡུར་བྱས་བྱས་ཡིན་ན། གང་ལྟར་རྒྱལ་བ་རིན་པོ་ཆེ་ཕར་བོད་ལ་ཡ་གདན་འདྲེན་ག་འདྲས་ཞུ་དགོས་ཡོད་ནའི་ཞུས་བྱས་ཡིན་ན་གནས་ཚུལ་དེ་ཚོ་གང་ལྟར་ཅིག་ག་ལེ་ག་ལེ་ད་ལྟ་ཁོ་རང་ཚོ་ངོས་ལ་ཡ་གོ་སྐབས་ཡོད་དུས་ཙམ་པ་སེལ་ཡ་དེ་ཡིན་ན་ངས་བྱས་ན་ཁོ་རང་ཚོ་ངོས་ནས་གདམ་ག་མང་པོ་ཅིག་ཡོད་ཀྱི་ན་གདམ་ག་ཡག་ཤོས་དེ་རེད། གདམ་ག་ཡག་ཤོས་དེ་ཡིན་མ་ཟད་ཡིན་ན་ད་ག་ཚོད་རེད་ཅིག་གི་སྒུག་བྱས་བསྡད་པ་ཡིན་ན་ད་ཅིག་ཁྲེན་ཆོན་གོ་དང་ཁོ་ཚོ་ཡིན་ན་ཅིག་གི་མིང་རེ་བསྒྱུར་བྱས་ཡིན་ན་ཨ་ནི་མཇུག་མ་སྒུག་ཡ་དེ་ཡིན་ན་ད་གདམ་ག་སྡུག་ཤོས་དེ་ཆགས་བསྡད་པ་བཟོ་འདུག་གང་ལྟར་སྒུག་པ་ཡིན་ན། རྒྱ་ནག་གཞུང་ངོས་ནས་བཤད་པ་ཡིན་ན་ལས་གནས་སྟངས་སྡུག་རུ་སྡུག་རུ་མི་ཞིག་འགྲོ་ཡ་ཡོད་མ་རེད། ད་ག་ནང་བཞིན་ངས་བྱས་ན་བོད་དང་རྒྱ་ནག་གི་འབྲེལ་བ་དེ་ནང་ལ་ཡ་གནས་ཚུལ་ག་ཚོད་རེད་ཅིག་གི་དམིགས་བསལ་ཅིག་ཅན་ཅིག་ག་རེ་འདུག་ཟེར་ན། རྒྱ་ནག་ངོས་ནས་བཤད་ན་སྡུག་རུ་འགྲོ་བ་གང་ཞིག་ལ་ཡ་ང་རང་ཚོ་བོད་པའི་ངོས་ནས་བཤད་ན་གནས་ཚུལ་སྡུག་རུ་སྡུག་རུ་འགྲོ་ཡ་མི་ཤེས། ཕལ་ཆེར་ཡག་རུ་འགྲོ་ཡ་དེ་ཞེ་དྲག་གི་གོ་སྐབས་དཀོན་པ་རེད་བསམ་གྱི་འདུག་བྱས་ཙང་གི་ཕྱོགས་གཉིས་ཀའི་ངོས་ནས་བཤད་པ་ཡིན་ན་ད་ག་ཚ་ཅིག་གི་མགྱོགས་སུ་མགྱོགས་སུ་ཡིན་ན་ད་རྒྱལ་བ་རིན་པོ་ཆེ་ལ་ཅིག་བཀའ་མོལ་ཞུ་བྱས་དེ་བྱེད་ཡ་མི་ཤེས། དོ་བ་ལ་ཡ་ཆུང་ཆུང་འདི་མིང་ད་ག་ཚོད་རེད་ཅིག་ཚིག་བེད་སྤྱོད་བཏང་བཏང་བཏང་དོ་བ་ལ་ཅིག་བྱས་བྱས་ཁོ་རང་ཚོའི་གནས་ཚུལ་ཐག་གཅོད་ཡོང་གི་རེད་བསམ་པའི་ག་ཚོད་རེད་གཉིད་ལམ་བཏང་བྱས་བསྡད་པ་ཡིན་ན་ཉི་མ་གཅིག་ཡིན་ན་ད་གང་ག་ལོ་ཕྱི་དྲགས་ཡ་མི་ཤེས་བྱས་ཡོད་མ་རེད། ཐུགས་རྗེ་གནང་དབང་ཕྱུག་ལགས། གཤམ་ལ་རྡོ་རྗེ་ཚེ་བརྟན་ལགས་ཀྱིས་དོ་དགོང་གི་ཀུན་གླེང་འཕྲོ་ལས་གཙོ་གཉེར་གནང་གི་རེད། ད་ལྟ་བོད་ཀྱི་གནའ་བོའི་རིག་གཞུང་དུ་བཤད་པའི་རྩ་རླུང་འཕྲུལ་འཁོར་དང་དེའི་ཕན་ཡོན་སོགས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོ་སྐུ་གཟུགས་བདེ་ཐང་ཡོང་བའི་ཆེད་དུ་ཟླ་ཤས་གོང་དུ་ང་ཚོས་ཨ་མི་རི་ཁའི་ཝིར་ཇི་ནི་ཡ་མངའ་སྡེ་ཡོད་པའི་ལུགས་མིན་ཆ་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་བཅར་འདྲི་ཞུས་པའི་བརྙན་འཕྲིན་ཚན་པ་གཅིག་གཟིགས་རོགས་གནང་། དེ་འདྲ་རིན་པོ་ཆེ་ཁྱེད་རང་ལ་ཨ་རི་རེད། ཡོ་རོབ་རེད། དེ་མིན་ལྷོ་ཨ་མེ་རི་ཁ་རེད། དེ་འདྲ་ཅིག་རྒྱལ་ཁབ་མང་པོ་ཅིག་ག་ཆོས་ཚོགས་མང་པོ་ཅིག་ཡོད་པ་དེ་ཚོ་ནང་ཁྱེད་རང་ཕེབས་ནས་ཅིག་བོད་པའི་ཆོས་དང་རིག་གཞུང་དེ་འདྲ་སློབ་ཁྲིད་བྱས་པ་མ་ཟད། ཁྱེད་རང་གི་རྩ་རླུང་གི་སྐོར་ར་རྦད་དེ་སློབ་ཁྲིད་མང་པོ་ཅིག་གནང་གི་འདུག་ཅིག་སྤྱི་ཚོགས་འབྲེལ་མཐུད་དྲ་རྒྱ་དེ་འདྲ་ནང་ཁྱེད་རང་གི་རྩ་རླུང་སྒོམ་སྒྲུབ་དེ་འདྲ་སློབ་ཁྲིད་གནང་གི་ཡོད་པ་དེ་འདྲ་མང་པོ་ཅིག་ཐོན་ཡོང་གི་འདུག་དང་པོ་དེ་ལ་ཅིག་ད་མི་མང་པོ་ཅིག་གིས་རྩ་རླུང་ཟེར་དུས་ཅིག་ད་རྩ་རླུང་དེ་ག་འདྲ་འདྲ་ཅིག་ངོས་འཛིན་བྱེད་དགོས་ཡོད་མེད་ཧ་གོ་གི་མ་རེད་བསམ་གི་འདུག་རིན་པོ་ཆེ། དང་པོ་དེ་རྩ་རླུང་ཟེར་ན་ག་རེ་རེད། རྩ་རླུང་དེ་འགྲེལ་བཤད་ཅིག་སྐྱོན་དང་། ད་སྤྱི་བཏང་གི་ང་ཚོ་ག་རེ་ཟེར་དགོས་རེད། དེ་ད་ཨ་རི་རེད། ཡུ་རོབ་རེད། ཡ་ཆོས་ཚོགས་35་ཙམ་ཅིག་ནང་ལ་ཚང་མས་ཀྱི་དེང་སང་ཕལ་ཆེ་བ་སློབ་མ་ཕལ་ཆེ་བ་གི་རྩ་རླུང་སྐོར་ཁོང་ཚོ་དོན་དག་འདྲ་བོ་ཡག་ཐག་ཆོད་གོ་གི་ཡོད་རེད། གོ་དགོས་རྒྱུ་མཚན་དེ་བོ་དེ་སྤྱི་བཏང་གི་རྒྱ་གར་ནས་བྱུང་བཞག་པའི་གི་ད་ཡོ་ག་གི་དར་ཁྱབ་ཆེན་པོ་བྱུང་ཡོད་རེད་པ། དེ་བྱས་ནས་གོ་གི་ཡོད་རེད། ཡིན་ནའི་ད་རྩ་བའི་གི་ང་ཚོ་རྩ་དང་རླུང་ཟེར་ཡ་གི་ཚིག་གཉིས་ཅིག་ཡོད་རེད། རྩ་ཟེར་ཡ་དེ་ད་ལུས་ཀྱི་ང་རང་ཚོའི་ད་ལྟ་ངས་ད་ལྟ་དེ་དེབ་དེ་ནང་ལ་བཞག་བཞག་ན་ང་ཚོ་རྩ་གཙོ་བོ་རྩ་གསུམ། གཡས་དཀར་གཡོན་དམར་དབུས་མཐིང་ཟེར་རྩ་གསུམ་དེ་ལ་གཙོ་བོ་ངོས་འཛིན་བྱེད་ཀྱི་ཡོད་རེད། ཨ་ནི་འཁོར་ལོ་ལྔ་ཟེར་དུས་སྒང་ལ་དེ་ནི་དེ་གི་རྩ་འཁོར་དེ་ཚོ་ལ་ངོས་འཛིན་བྱས། ཨ་ནི་རྩ་དང་འཁོར་ལོ་དེ་ཚོ་ལ་འབྲེལ་བ་ཡོད་མཁན་གྱི་རླུང་། ད་དེའི་ནང་ལ་གཡས་ནང་ལ་རླུང་རྒྱུ་གི་ཡོད་རེད། གཡོན་ནང་ལ་རླུང་རྒྱུ་གི་ཡོད་རེད། ཨ་ནི་རྩ་དབུ་མའི་ནང་ལ་རླུང་རྒྱུ་གི་ཡོད་རེད། རླུང་དེ་ཚོ་གི་རིགས་དེ་ཚོ་ཁ་ཁ་རེད། ད་ཡིན་ནའི་རླུང་ཟེར་ཡ་དེ་སྤྱི་བཏང་གི་བསམ་བློ་བཏང་ན་ང་རང་ཚོ་དུས་རྒྱུན་འབྱུང་བ་རླུང་ཟེར་ཡ་གི་རླུང་ཅིག་ཡོད་རེད་པ། རླུང་ཟེར་ཡ་དེ་འདྲས་ལ་བསམ་བློ་བཏང་ན་འགྲིག་གི་ཡོད་རེད། ཡིན་ན་ཡང་ད་ང་ཚོ་ཆོས་ཀྱི་ཐོག་ནས་ཉམས་ལེན་གྱི་ཐོག་ནས་བཤད་དུས་སྒང་ལ་རླུང་ཟེར་ཡ་དེ་ད་ཕྲ་བ་ཅིག་ལ་དབུགས་ལེན་ཡ་གི་རླུང་ཙམ་མ་ཡིན་པ། རླུང་ཕྲ་བ་ཅིག་ལ་བསམ་བློ་བཏང་དགོས་རེད། དཔེར་ན་ཆ་བཞག་ན། བསམ་བློ་ནང་ལ་དཔེར་ན་དམིགས་པ་དེ་གཏད་ནས་སྙིང་ག་ཁ་ཐུག་ལ་དམིགས་པ་ཞིག་གཏད་པ་ཡིན་ན་རང་བཞིན་གྱིས་སྙིང་གི་ཁ་ཐུག་གི་ལུས་ཀྱི་གཡས་གཡོན་དུ་བ་ལ་དྲོད་ཅིག་སླེབས་ཡོད་རེད། དཔེར་ན་ཆ་བཞག་ན་དྲོད་སླེབས་ཡ་འདྲ་བོ། གཞན་མེད་ན་དཔེར་ན་མི་གཅིག་གིས་གཅིག་ལ་བལྟས་པ་ཡིན་ན་མི་གཅིག་ཕན་ཚུན་གཅིག་ཡག་པོ་ཞིག་བལྟས་པ་ཡིན་ན་དེ་གི་འབྲེལ་བ་ལ་བརྟེན་ནས་གཅིག་ག་རེ་ཟེར་དགོས་རེད། མྱོང་བ་ཡོང་ཡ་ཅིག་འོ་དེ་ཚོ་ཚང་མ་སེམས་ཀྱི་བརྟེན་ས་མིག་གི་འབྲེལ་བ་སོ་སོ་ལུས་ཀྱི་གནས་སོ་སོ་ལ་སྒོམ་རྒྱག་དུས་སྐབས་བསམ་བློ་བཏང་ས་ཚང་མ་དེ་ལ་ཚང་མ་ལ་རླུང་ལབ་དགོས་རེད། ད་དེ་ཚོ་ལ། ད་ནི་རིན་པོ་ཆེས་གསུངས་པ་ནང་བཞིན་གྱི་རྒྱ་གར་གྱི་ཡོ་ག་ཟེར་དེ་འདྲ་གསུངས་སོང་། ད་རྒྱ་གར་གྱི་ཡོ་ག་ཟེར་དེ་དེང་སང་བོད་སྐད་ནང་རླུང་སྦྱོར་ཟེར་ཏེ་རླུང་གི་སྦྱོར་བ་ཟེར་དེ་འདྲ་བོད་ཡིག་ནང་བསྒྱུར་བྱས་དེ་འདྲ་མང་པོ་ཐོན་ཡོང་གི་འདུག་དེ་ཚོ་འཛམ་གླིང་ཡུལ་གྲུ་གང་སར་རྒྱ་གར་གྱི་ཡོ་ག་འདི་དཔེ་མི་སྲིད་པའི་དར་ཁྱབ་ཆེན་པོ་འདུག་ཅིག་ད་བོད་པ་ཚོ་གནའ་སྔ་མོ་ནས་ཡོད་བསྡད་པའི་ཅིག་རྩ་རླུང་གི་རླུང་གི་འཕྲུལ་འཁོར་ཟེར་ཡ་འདི་ཅིག་ད་དེང་སང་ད་ནུབ་ཕྱོགས་རྒྱལ་ཁབ་ཡིན་ན་རེད། དེ་མིན་པའི་ཅིག་འཛམ་གླིང་ཤར་ཕྱོགས་རྒྱལ་ཁབ་ཡིན་ན་རེད། ཅིག་བོད་པ་མིན་པའི་སྤྱི་ཚོགས་ཁག་ཅིག་དར་ཁྱབ་ག་འདྲ་འདྲ་ཅིག་འགྲོ་གི་འདུག་ད་སྤྱི་བཏང་གི་རྩ་རླུང་གི་ཉམས་ལེན་དེ་ཕྱི་རྒྱལ་ལ་དར་ཁྱབ། བོད་ཀྱི་རྩ་རླུང་གི་ཉམས་ལེན་དེ་ཕྱི་རྒྱལ་ལ་དར་ཁྱབ་དེ་ཞེ་དྲག་ཡོད་མ་རེད། ཨ་ནི་ད་དེང་སང་ཉེ་ཆར་ང་རང་གིས་ཧ་གོ་བ་ལ་ཁ་ཤས་ཁ་ཤས་ཀྱིས་ག་ལེ་ག་ལེ་ཁྲིད་གནང་གི་འདུག་ཨ་ནི་ཕྱི་རྒྱལ་དེ་ཚོ་དེ་སྐོར་ལ་དོ་སྣང་ཆེན་པོ་བྱེད་ཀྱི་འདུག་ད་ཡང་ང་རང་གཅིག་མེད་དགོས་པའི་རྒྱུ་མཚན་དེ་གཅིག་བྱས་ན་ཕལ་ཆེར་ང་རང་ཚོའི་བོད་ནང་ལ་སྤྱི་བཏང་གི་རྩ་རླུང་དེ་གི་ཉམས་ལེན་དེ་ཅིག་གསང་སྔགས་དང་ཡང་འབྲེལ་བ་དང་རྫོགས་ཆེན་དང་ཡང་དེ་འདྲའི་འབྲེལ་བ་ཆགས་དུས་སྒང་ལ་ཅིག་རླུང་གི་ཉམས་ལེན་དེ་བྱེད་ཉན་གི་མ་རེད། ཉེན་ཁ་ཡོད་རེད། ཨ་ནི་བྱས་ན་ག་རེ་ཟེར་དགོས་རེད། འགྲིག་གི་མ་རེད་ཟེར་དེ་འདྲའི་འདྲ་བོ་ཅིག་གི་མང་པོ་ཅིག་གསུངས་པའི་རྐྱེན་བྱས་ནས་ཕལ་ཆེར་བོད་ལ་ཡིན་ནའི་དར་ཁྱབ་དེ་འདྲ་ཆེན་པོ་ཞེ་དྲག་བྱུང་ཡོད་མ་རེད། དམངས་ཁྲོད་ནང་ལ། ཨ་ནི་ཕྱི་རྒྱལ་ལ་ཡིན་ནའི་བྱུང་ཡོད་མ་རེད། ད་ཡིན་ནའི་ཕྱི་རྒྱལ་ལ་ད་ལྟ་རླུང་སྦྱོར་གྱི་ཉམས་ལེན་དེ་དར་ཁྱབ། རྒྱ་གར་ནས་ཡོང་བའི་རླུང་སྦྱོར་ཉམས་ལེན་དེ་དར་ཁྱབ་ཆེ་དྲགས་དུས་སྒང་ལ་བོད་པའི་སྐོར་ལ་དོ་སྣང་བྱེད་མཁན་མང་པོ་ཡོད་རེད། ཨ་ནི་དེ་ཡོད་དུས་སྒང་ལ་ཁོང་ཚོས་དེ་ལ་དམིགས་བསལ་གྱི་ཐུན་མོང་མ་ཡིན་པ་བོད་ནས་རེད་ཟེར་དུས་སྒང་ལ་ཧ་ཅང་གི་ཡང་དགའ་པོ་འདྲ་བོ་བྱེད་ཀྱི་ཡོད་རེད། ད་ཡིན་ན་རིན་པོ་ཆེ་གིས་ད་ལྟ་དེབ་ཅིག་བརྩམས་ཡོད་པ་འདི་དེབ་འདི་དཔེ་དེ་གཙོ་བོ་འདི་རྩ་རླུང་སྒོམ་གྱི་སྒོམ་སྟངས་ཀྱི་སྐོར་གྱི་དེབ་རེད། དེབ་མང་པོ་ཅིག་བརྩམས་ཡོད་པའི་གཅིག་འདི། འདི་ངས་དེ་ཅིག་ཀློག་པ་ཡིན་ད་ཅིག་མང་པོ་ཅིག་གསང་སྔགས་ཀྱི་ནང་གི་བཤད་བྱ་བ་དེ་འདྲ་རེད། དེ་འདྲ་རིན་པོ་ཆེ་གིས་གསུངས་ཡོང་གི་འདུག་ད་ཡིན་ན་ང་ཚོ་ག་ཆུང་ཆུང་སྒང་ནས་ག་རེ་གོ་བརྡ་ཡོད་རེད་ཟེར་ན་གསང་སྔགས་ཀྱི་དེ་ཚོ་མི་ལ་བཤད་རུང་གི་མ་རེད། དེ་དཔེ་དེ་ཅིག་གང་བྱུང་མང་བྱུང་བཤད་པ་ཡིན་ན་ཡི་དམ་དང་དེ་གི་བཀའ་ཆད་ཕོག་གི་རེད་ཟེར་ཡ་སོ་ར། ཅིག་གསུངས་པ་ཡིན་པ་ཡིན་ན་ཅིག་སྙན་བརྒྱུད་ཟེར་ཡིག་ཐོག་མ་བཀོད་པའི་དང་ཨ་མཆོག་ནང་ལབ་ཅིག་མི་ཉུང་ཉུང་མ་གཏོགས་གསུང་ཆོག་གི་མ་རེད་ཟེར་དེ་འདྲ་ད་ང་ཚོ་སྐད་ཆ་གོ་མྱོང་། རིན་པོ་ཆེ་གིས་དེབ་ར་འདི་འདྲ་བྲིས་ཅིག་གསང་སྔགས་ར་དེ་ཡང་ཅིག་ཁྲོམ་བསྒྲགས་སོ་ར་དེ་འདྲ་ཅིག་བས་ན་ཅིག་དེ་ཉེས་པ་ར་དེ་ལྟུང་བ་ཕོག་ཡ་ར་དེ་འདྲ་ཡོད་མ་རེད། ད་རྩ་བའི་གི་ག་རེ་ཟེར་དགོས་རེད། ད་ལྟ་གསང་སྔགས་ཀྱི་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཡིན་ན་ཡང་འདི་ནང་ལ་རྩ་བའི་གི་ཉམས་ལེན་གཙོ་བོ་འདྲ་བོ་དེ་ངས་འདི་ནང་ལ་བཤད་ཡ་དེ་ལ་རྩ་རླུང་ལྔ་ཟེར་འབྱུང་བ་ལྔ་དང་རླུང་ལྔ་དང་འབྲེལ་བ་གི་འཁྲུལ་འཁོར་ཞིག་ཡོད་རེད། ད་རླུང་ལྔ་དང་འབྲེལ་བའི་འཁྲུལ་འཁོར་དེ་ལ་སྤྱིར་བཏང་གི་ལུས་གཅིག་པོ་དང་འབྲེལ་བ་དང་། ཨ་ནི་ཡང་ཅིག་ད་ཡ་ཉམས་ལེན་དང་ལྟ་བ་དང་དེ་འདྲ་ཅིག་ཡི་དམ་དང་འབྲེལ་བ་དེ་འདྲའི་འབྲེལ་བ་ཡ་འབྲེལ་བ་ཁག་ཁག་ཅིག་འདུག་བསམ་གྱི་འདུག་ང་རང་བསམ་པ་ལ། དེ་ཡིན་དུས་སྒང་ལ་ལུས་རང་དང་འབྲེལ་བའི་གི་ཉམས་ལེན་དེ་ཚོ་མང་པོ་ཅིག་འཕྲོད་བསྟེན་ལ་ཕན་ཐོགས་ཡག་གི་ནུས་པ་མང་པོ་ཅིག་ཡོད་རེད། དེ་ཡིན་དུས་སྒང་ལ་ལུས་ཀྱི་འཕྲོད་བསྟེན་ཡིན་ནའི་ཕན་ཐོགས་ཡག་མང་པོ་ཅིག་འདུག་སེམས་ཀྱི་ཁམས་ལ་ཡིན་ནའི་ཕན་ཐོགས་ཡག་མང་པོ་ཅིག་འདུག་ཉམས་ལེན་གྱི་གཏིང་ཟབ་པོ་ལྟ་བ་སྟོང་ཉིད་དེ་འདྲ་ལ་འབྲེལ་བ་མ་བྱས་ནས་ཕལ་པ་ལ་ཕན་ཐོགས་ཡག་གི་ཉམས་ལེན་མང་པོ་ཅིག་ཡོད་རེད། དཔེར་ན་རྒྱ་གར་ལ་ཆ་བཞག་ན་ད་ལྟ་རྩ་རླུང་དེ་ཚོ་གི་ཉམས་ལེན་དེ་ཚོ་ད་དམངས་ཁྲོད་སུ་ལ་མི་དུང་ཕྱུར་དེ་འདྲ་གི་དམངས་ཁྲོད་སུ་ཉམས་ལེན་བྱས་ནས་ལུས་ཀྱི་རྩ་རླུང་ཉམས་ལེན་དེ་གི་ན་ཚ་འདྲ་མི་འདྲ་སྔོན་འགོག་བྱེད་ཡག་འདྲ་བོ་དང་ན་ཚ་འདྲ་མི་འདྲ་གསོ་ཡག་གི་ཐབས་འདྲ་བོ་དང་དེ་འདྲ་ཡོང་གི་འདུག་སོང་ན་ཚང་མ་དམངས་ཀྱི་ཁྲོད་ལ་བྱེད་ཀྱི་ཡོད་རེད། ཡིན་ནའི་ཆོས་རང་གི་ཡིད་ཆེས་རང་དེ་འདྲ་མ་བྱས་པ་ཡིན་ན་ཁོ་རང་ལུས་ཀྱི་འཕྲོད་བསྟེན་གྱི་ཐོག་ནས་བྱེད་ཀྱི་ཡོད་རེད། ཨ་ནི་རྒྱ་ནག་ལ་ཡིན་ནའི་དེ་ནང་བཞིན་གྱི་ད་ང་ཚོས་ན་ཁོ་རང་ཚོ་གི་ཆི་ཟེར་གྱི་འདུག་བ། ང་ཚོས་ན་དོན་དག་ཆི་ཟེར་ཡ་དེ་རླུང་རང་གི་སྐད་ཆ་རེད། རླུང་དང་འབྲེལ་བའི་གི་འཁྲུལ་འཁོར་དེ་འདྲ་མང་པོ་བྱེད་ཀྱི་འདུག་དེ་དུས་བོད་པ་ལ་དེ་འདྲ་བྱས་ན་མ་འགྲིག་པ་གང་ཡང་མི་འདུག་ང་རང་གི་བསམ་བློ་བཏང་སྟངས་དེ་བྱས་དེ་ན་མ་འགྲིག་པ་གང་ཡང་མི་འདུག་ཁོ་རང་ཚོ་ལུས་རང་གི་ལུང་འདོན་དགོས་དང་ད་དབང་དང་དེ་འདྲ་སྐྱེ་དགོས་བྱེད་དགོས་མ་རེད། འཕྲོད་བསྟེན་རང་གི་སོང་ནས་བསམ་བློ་བཏང་ན་བྱས་ན་ཁྲོམ་བཤད་འདྲ་བོ་གང་ཡང་ཡོང་གི་མ་རེད་བསམ་གྱི་འདུག་དེ་ནི་རིན་པོ་ཆེ་ངས་དེབ་འདི་ཏོག་ཙམ་ཅིག་ཀློག་པ་ཡིན། ཡིན་ན་འདི་ནང་ནས་རླུང་གི་དེ་ལ་ཅིག་དབྱེ་བ་ར་མ་སོང་ན་ཁ་ཤས་ཅིག་དབྱེ་ཡོང་གི་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་གྱེན་རྒྱུ་རླུང་། སྲོག་འཛིན་རླུང་། མེ་དྲོད་རླུང་། ཁྱབ་བྱེད་ཀྱི་རླུང་ཟེར་དེ་འདྲ་རླུང་འདྲ་མ་སོང་ན་ཅིག་སྣ་ཁ་ཁ་ཤས་ཅིག་ག་རེ་ཡོང་གི་འདུག་ད་ང་ཚོ་སོ་ར་ཅིག་གི་ཡིན་པ་ན། དེ་དབྱེ་བ་ག་འདྲ་ག་འདྲ་འདྲ་ཅིག་ག་གྱེན་རྒྱུ་གི་རླུང་། ག་འདྲ་འདྲ་ཅིག་ག་མེ་དྲོད་ཀྱི་རླུང་། ག་འདྲ་འདྲ་ཅིག་ག་སྲོག་འཛིན་གྱི་རླུང་ཟེར་དེ་དབྱེ་བ་ཕྱེ་དགོས་ན་རྩ་བ་ནས་དེ་ངོ་བོ་གཅིག་སོ་ར་མ་གཏོགས་ཅིག་ཁྱད་པར་ཡོད་དེ་ཧ་ཅང་དབྱེ་བ་ཕྱེ་ཡ་ཁག་པོ་རེད། དེ་རླུང་འདི་ཚོ་ཅིག་རེ་རེ་མ་འདྲ་མ་འདྲ་འདི་ཚོ་ཅིག་དབྱེ་བ་ག་འདྲ་ཅིག་ཕྱེ་དགོས། ད་ཡིན་ན་རྩ་བའི་གི་ད་དུང་ད་ང་ཚོའི་གི་རྒྱུད་ནང་ལ་ཡ་དཔེ་ཧ་ལས་ལས་ཀྱི་རྒྱ་ཆེན་པོ་གཏིང་ཟབ་པོ་དེ་འདྲ་རེད། དེའི་སྐོར་ལ་ཡིན་ནའི་ད་མི་དམངས་ཁྲོད་ནང་ངས་བསམ་བློ་བཏང་ཕྱི་རྒྱལ་སློབ་མ་ཅིག་གིས་ང་ལ་སྐད་ཆ་དྲིས་སོང་། ཁྱོད་རང་གིས་ལོ་མང་པོ་རིང་ག་ལ་ང་ཚོ་ལ་རླུང་དང་རླུང་མང་པོ་ཅིག་ལབ་ཀྱི་འདུག་ཡིན་ན་ངས་ཞེ་དྲག་མགོ་ཡག་པོ་ཅིག་ཚོས་ཀྱི་མི་འདུག་ག་རེ་ལབ་དགོས་རེད་ཟེར། རླུང་དེ་སྣ་ཁུང་ནས་མཛུབ་གུ་བཅུག་ནས་ཡར་བཏང་མར་བཏང་ལབ་ག་རེ་ལབ་ཀྱི་ཡོད་རེད་ཟེར་ཁོ་རང་ཚོ་སྐད་ཆ་དྲིས་སོང་། ངས་ཁོ་རང་ཚོར་ལབ་ཡིན། ཁྱོད་རང་ཚོ་ཕྱི་རྒྱལ་ལུང་པ་ལ་ཆ་བཞག་ན་རྐུབ་བཀྱག་ལ་བསམ་བློ་བཏང་དང་། རྐུབ་བཀྱག་ལ། རྐུབ་བཀྱག་སྣ་ཁ་མང་པོ་ག་ཚད་འདུག་རྐུབ་བཀྱག་ཁ་ཤས་ད་ལས་ཁུངས་ནང་ལ་བསྡད་སའི་རྐུབ་བཀྱག་དེ་འདྲས་བྱེད་མཁན་བྱེད། གཟུགས་པོ་ཡར་ཙོག་ཙོག་དེ་འདྲས་བསྡད་ཡ་ཡོད་མཁན་བྱེད། དེ་ཡང་དེའི་ཚེ་གི་མར་མེ་བཟོ་དུས་ག་ལ་དམའ་བོ་བྱེད་མཁན་བྱེད། ཨ་ནི་དེ་ཆུ་བཙག་འདུག་བ་ལ་མར་ཕལ་ཆེར་ཉལ་ཡ་འདྲ་བོ་བྱེད། ཨ་ནི་ཉལ་ས་ནང་ལ་གཟུགས་པོ་རྦད་དེ་ཉལ་གི་འདུག་བ། གཟུགས་པོ་གི་རྣམ་འགྱུར་འདྲ་བོ་ཅིག་མ་སོང་ན་དེ་འདྲས་བྱེད་དེ་འདྲས་བྱེད་ཚེ་གི་ནས་རྦད་དེ་དེ་འདྲས་ཆགས་ཀྱི་འདུག་བ། ག་རེ་བྱས་ནས་ཆགས་དགོས་རེད་ཟེར། ཁྱོད་རང་ཚོ་ཧ་གོ་གི་ཡོད་རེད། ཁྱོད་རང་ཚོ་ཧ་གོ་བ་དེ་ངོ་ཤེས་ཀྱི་ཡོད་མ་རེད། ག་རེ་ཆགས་དགོས་རེད་ཟེར་ན་རླུང་གི་རྒྱུ་བ་དེ་འདྲས་བྱེད་དུས་སྒང་ལ་རླུང་དེ་ཡར་གྱེན་རྒྱུ་རླུང་དེ་ཡར་རིགས་སད་དགོས་རེད་ད། རིག་པ་དེ་དྭངས་མ་ཡོང་དགོས་རེད། དེ་དུས་སྒང་ལ་ལས་ཁུངས་ནང་ལ་བསྡད་དུས་སྒང་ལ་དེ་འདྲས་ཙུག་ཙུག་བྱས་ནས་བསྡད་ན་རིག་པ་དྭངས་པ་དང་བསམ་སྟོབས་ཆེ་བ་ལྟ་བུ་དེ་འདྲ་ཡོང་དགོས་རེད། ད་ཡིན་འདྲས་མར་མར་མར་བྱས་ཏེ་མེ་བཟོས་ན་གཉིད་ཤོར་ཡ། ཨ་ནི་ག་ཆེན་གྱི་གཉིད་ཤོར་ཡ་དེ་འདྲ་ཡོང་དགོས་རེད། དེ་ཚང་མ་དེ་རླུང་གི་ལུས་ཀྱི་གནས་སྟངས་དེ་གི་ཐོག་ནས་རྩ་ལ་གནས་སྟངས་ལ་འགྱུར་བ་ཕྱིན། རྩ་ཡི་གནས་སྟངས་ཐོག་ནས་རླུང་གི་གནས་སྟངས་དེ་ལ་འགྱུར་བ་ཕྱིན། རླུང་གི་གནས་སྟངས་ཐོག་ནས་སེམས་ཀྱི་གནས་སྟངས་དེ་ལ་འགྱུར་བ་འགྲོ་གི་རེད། ད་ག་རེ་ཡོད་ཟེར་ན་ཕན་ཐོགས་འདྲ་བོ་དེ་སེམས་འགྱུར་བ་བཏང་ཡ་དེ་དཀའ་ལས་ཁག་པོ་རེད། ཡིན་ན་ལུས་ཀྱི་གནས་དེ་ལུས་ཀྱི་བདེ་ཐང་དེ་འགྱུར་བ་བཏང་ཡ་དེ་ལས་སླ་པོ་རེད། དེ་དུས་ག་ལ་དཀའ་ལས་ཁག་པ་འགྱུར་བ་བཏང་ཡ་དོན་དག་ལ་ལས་སླ་ཡ་དེ་འགྱུར་བ་བཏང་། ཨ་ནི་ལས་སླ་བ་དེ་འགྱུར་བ་བཏང་ཐུབ་དུས་ག་ལ་དཀའ་ལས་ཁག་པ་དེ་འགྱུར་བ་རང་བཞིན་གྱིས་འགྲོ་གི་རེད། ད་དེ་ད་ཐབས་ཤེས་རེད་པ་ཅིག་རེད་དེ། ད་ལྟ་རིན་པོ་ཆེ་གིས་ཅིག་ད་ཅིག་གསང་སྔགས་མིན་ཡི་དམ་འདྲ་དེ་འདྲ་འབྲེལ་བ་མེད་པའི་ཅིག་མིའི་བདེ་ཐང་དང་མིའི་འཕྲོད་བསྟེན་དང་འབྲེལ་བ་ཡོད་པ་དེ་ཡོངས་གྲགས་ཅིག་བཤད་བཞག་པ་ཡིན་ན་དེ་ཉེན་ཁ་གང་ཡང་མི་འདུག་བསམ་སོང་ཟེར་དེ་འདྲ་གསུངས་སོང་། ཨོ་དེ་ཉན། ད་རྩ་རླུང་སྒོམ་པ་དེ་གི་ཅིག་ལུས་ཁམས་བདེ་ཐང་ཡོང་ཡ་ཟེར་དུས་ཅིག་ད་ཅིག་ན་སེམས་པ་ཡིན་ན་ཅིག་སྣང་བ་སྐྱིད་པོ་ཚོར། ལུས་པོ་ཡིན་ན་ལུས་པོ་བདེ་བ་ཙམ་དེ་ཟེར་གྱི་ཡོད་རེད། ཅིག་དེ་མིན་པའི་ཅིག་ན་ཚ་ར་དུ་བ་བེད་དུ་དངོས་སུ་ཕན་པའི་དེ་འདྲ་ཟེར་གྱི་ཡོད་རེད། ད་འདི་གི་ག་རེ་ཟེར་དགོས་རེད། རྩ་བའི་གི་རྩ་རླུང་གི་ཉམས་ལེན་བྱེད་པའི་གི་ཕན་པ་དེ་བསམ་གྱིས་མི་ཁྱབ་པ་རེད་འདུག་དཔེར་ན་ལུས་ཀྱི་ཐོག་ནས་ཆ་བཞག་ན་ལུས་ཀྱི་འཕྲོད་བསྟེན་ལ་ཕན་གྱི་འདུག་དཔེར་ན་ཆ་བཞག་ན་སྙིང་གི་ན་ཚ་འདྲ་བོ་བྱས་ན་སྲོག་རླུང་བྱས་པ་ཡིན་ན་སྙིང་གི་ན་ཚ་མི་ཡོང་ཡ་ལ་ཕན་གྱི་ཡོད་རེད། གྱེན་རྒྱུ་གི་རླུང་དེ་ཚོ་ཉམས་ལེན་བྱས་ན་ཕལ་ཆེར་ང་རང་གི་བསམ་བློ་ནང་ལ་ཀླད་པ་གི་ན་ཚ་མི་ཡོང་ཡ་དང་དེ་འདྲ་ལ་ཕན་གྱི་ཡོད་རེད། ག་རེ་ཟེར་ན་གྱེན་རྒྱུ་གི་རླུང་དེ་ཡར་འགྲོ་མཁན་གྱི་རླུང་ཅིག་རེད་པ། དེ་དུས་ཀུན་ལ་ཐེངས་ཁ་ཤས་ཅིག་བྱས་པ་དང་ལམ་སང་ཀླད་པ་གི་གཡས་གཡོན་དུ་བ་ལ་ཅིག་དྭངས་སང་སང་འདྲ་བོ་བྱེད་ཀྱི་ཡོད་རེད། ཕྱི་རྒྱལ་ཚན་རིག་ཐོག་ནས་བྱས་པ་ཡིན་ན་ གྱེན་རྒྱུ་རླུང་བྱས་ཚར་བའི་རྗེས་ལ་ཁྲག་དེ་ཀླད་པ་ནང་ལ་ཁྲག་མང་རུ་སླེབས་དགོས་རེད། ཁྲག་མང་རུ་སླེབས་དུས་སྒང་ལ་ཁོ་ཀླད་པའི་གི་འཕྲོད་བསྟེན་དེ་ལ་ཕན་ཐོགས་ཀྱི་རེད། ད་ཡང་ཁ་ཤས་དེའི་ཚེ་གི་གཟུགས་པོ་ལ་དཔེར་ན་སྙིང་གི་གཤག་བཅོས་བྱས་སྙིང་གི་ན་ཚ་ཡོད་མཁན་ཅིག་ཡོད་པ་ཡིན་ན། ཡང་ཁོ་སྲོག་རླུང་དེ་ཚོ་ཞེ་དྲག་བྱས་ན་ཡག་པོ་ཡོད་མ་རེད། དཔེར་ན་མེ་མཉམ་གྱི་རླུང་དེ་ཚོ་གཅིག་གི་སྤུ་གུ་འཁོར་མཁན་གྱི་སྐྱེ་དམན་དེ་ཡིན་ན་མེ་མཉམ་གྱི་རླུང་དེ་བྱས་ན་དེའི་ཚེ་ཅིག་གནོད་ཀྱི་ཡོད་རེད། དེའི་ཚེ་ཉེན་ཁ་ཡོད་རེད། དེ་དུས་སྒང་ལ་གང་ཟག་ཕལ་པ་ཅིག་ལ་བསམ་བློ་བཏང་ན་ཕལ་ཆེར་རླུང་གི་ཉམས་ལེན་ཚོ་ག་རེ་བྱས་ནས་གཟབ་གཟབ་བྱེད་དགོས་ཀྱི་རེད། དགེ་རྒན་ཅིག་ལ་བསྟེན་ཉམས་མྱོང་ཡོད་མཁན་ཅིག་རྩ་ལ་སྦྱང་དགོས་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་ཐོས་པ་གི་དམིགས་བསལ་གྱི་ཉེན་ཁ་ཟེར་བོ་དེ་དེ་འདྲས་གལ་ཡོད་མ་རེད། དཔེར་ན་ཕྱི་རྒྱལ་ལུང་པ་ལ་ཆ་བཞག་ནས་ལུས་རྩལ་རྩེ་ག་ཕྱིན་པ་ཡིན་ན་ཁོང་ཚོ་གིས་དང་པོ་ཉེན་ཁ་ཡོད་རེད་ཟེར་དགེ་རྒན་ཡིན་གཅིག་མིན་གཅིག་བསྟེན་དགོས་རེད། དེ་ནང་བཞིན་གྱི་རྩ་རླུང་བྱེད་དུས་ཡིན་གཅིག་མིན་གཅིག་དགེ་རྒན་བསྟེན་དགོས་ཡ་དེ་གལ་ཆེན་པོ་རེད། ད་ད་ལྟ་ཅིག་རིན་པོ་ཆེ་གིས་ཅིག་རླུང་གི་སྐོར་འདི་བཤད་ཡོང་དུས་ཅིག་ཚན་རིག་པ་ར་དེ་ཚོ་གོ་ད་ལྟ་ཁོང་ཁྲོ་ཟེར་ཡ་དེ་གཅིག་བཏང་ན་རླུང་གི་ངོ་བོ་གཅིག་མིན་འགྲོ་ཟེར། དཔེར་ན་ང་ཚོ་ཁོང་ཁྲོ་ལངས་དེ་འདྲ་བྱེད་པའི་སྐབས་དེ་ཅིག་དབུགས་རིང་པོ་གཅིག་བཏང་ན་གཅིག་བཏང་ན་ཁོང་ཁྲོ་དེ་ཞི་འགྲོ་བ་དེ་ལ་ཕན་ཐོགས་ཆེན་པོ་ཡོད་རེད་ཟེར་དེ་འདྲ་ཟེར་གི་འདུག་རིན་པོ་ཆེ་ད་ཁྱེད་རང་གི་ཉམས་མྱོང་ར་དེ་འདྲ་ལྟར་ན་ང་ཚོ་ཁོང་ཁྲོ་ངོ་བོ་དང་རླུང་གཉིས་ངོ་བོ་གཅིག་རེད། ཁོ་གཉིས་ཡང་ལོགས་ཀ་རེད་ཁོ་གཉིས། ད་ཁོང་ཁྲོ་གི་དང་རླུང་གཉིས་ངོ་བོ་གཅིག་དང་ངོ་བོ་ཁ་ཁ་རེད་ཟེར་ཡ་མི་འདུག་ཁོང་ཁྲོ་རང་དང་འབྲེལ་བའི་གི་རླུང་གཅིག་ཡོད་རེད། འདོད་ཆགས་རང་དང་འབྲེལ་བའི་གི་རླུང་གཅིག་ཡོད་རེད། ཞེ་སྡང་རང་དང་འབྲེལ་བའི་གི་རླུང་གཅིག་ཡོད་རེད། ཨ་ནི་གཏི་མུག་རང་དང་འབྲེལ་བའི་རླུང་དེ་དཔེར་ན་དུག་ལྔ་སོ་སོ་དང་འབྲེལ་བའི་རླུང་རེ་རེ་རླུང་མ་འདྲ་བ་ཁ་ཁ་རེ་རེ་རེ་ཡོད་རེད། ད་ཡིན་ན་དཔེར་ན་ཁོང་ཁྲོ་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཁོང་ཁྲོ་དང་འབྲེལ་བའི་རླུང་དེ་ཁོང་ཁྲོ་ཟ་བའི་སྐབས་དུ་ལ་ལམ་སང་དབུགས་འཚང་བྱེད་ཀྱི་ཡོད་རེད་པ། ང་ཚོ་དབུགས་འཚང་བྱས་ཅིག་སྐད་ཆ་དེ་བཤད་མ་ཐུབ་པ་འདྲ་བོ་བྱས། ཁྲག་ཤེད་འཕར་ཡ་འདྲ་བོ་ཅིག་དེ་འདྲ་ཡོང་གི་ཡོད་རེད། དེ་ཡིན་དུས་སྒང་ལ་དེ་སྐབས་དུ་ལ་སོ་སོ་གལ་ཆེ་ཤོས་དེ་ལ་སོ་སོ་ཁོང་ཁྲོ་ལངས་པའི་སྐབས་དུ་ལ་སོ་སོ་ཁོང་ཁྲོ་ལངས་པ་ཡིན་པ་དེ་ངོ་ཤེས་པ་དེ་གལ་ཆེན་པོ་རེད་ལབ། མི་ཁ་ཤས་ཁོང་ཁྲོ་ལངས་མཁན་དེ་ཚོ་ལ་ཁྱེད་རང་ཁོང་ཁྲོ་ཟ་འདུག་བ་ལབ་དུས། ང་ཁོང་ཁྲོ་ཟ་མེད་ད་ལབ་ཀྱི་ཡོད་རེད་པ། དེ་ཡིན་དུས་སྒང་ལ་ལབ་ཡ་དེ་ཁོང་ཁྲོ་གི་རྣམ་པ་སླེབས། ད་དུང་ཁས་ལེན་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་སྒང་ལ་ངོ་ཤེས་ཚར་བའི་རྗེས་ལ་ཁ་ནང་ལ་སྐོར་རླུང་དེ་རླུང་ག་ལེ་མར་བཏང་པ་ཡིན་ན། ཅིག་སྐར་མ་གཅིག་རིང་ག་ལ་རླུང་དེ་ག་ལེ་རིང་པོ་ཅིག་མར་བཏང་པ་ཡིན་ན། རླུང་དེ་མར་ཡལ་ཚར་བའི་རྗེས་ལ་ཁོང་ཁྲོ་ཟ་ཡ་ཁོ་རང་ཡོད་མ་རེད། ག་རེ་ཟེར་ན། རླུང་དེ་ང་ཚོ་དེ་ལབ་དགོས་རེད། ག་རེ་ཟེར་དགོས་རེད། རྟ་འདྲ་བོ་ཅིག་རེད་ལབ་དགོས་རེད། རྟ་དེ་མིག་མེད་མཁན་གྱི་རྟ། ཨ་ནི་སེམས་དེ་ག་རེ་ཟེར་དགོས་རེད། རྐང་པ་མེད་མཁན་གྱི་མི་འདྲ་བོ་ཅིག་རེད་ཟེར་དགོས་རེད། ད་རླུང་དང་སེམས་གཉིས་མཉམ་དུ་འཁེལ་བ་ཡིན་ན་ད་ནི་འགྲོ་གི་ཡོད་རེད། མཉམ་དུ་མེད་ན་ཁོ་འགྲོ་ཐུབ་ཀྱི་ཡོད་མ་རེད། དེ་དུས་སྒང་ལ་ཁོང་ཁྲོ་ཟ་བའི་སྐབས་དུ་ལ་རླུང་དེ་མར་བུད་བཞག་པ་ཡིན་ན་བསམ་པ་གི་འདྲ་མིན་ན་རྣམ་རྟོག་ལངས། ངས་འདི་བྱེད་དགོས་འདི་བྱེད་དགོས་འཁྲུག་པ་རྒྱག་དགོས་བསམ་བསམ་ཡོང་གི་ཡོད་མ་རེད་ཟེར། དེ་དུས་འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཕྱི་རྒྱལ་ཚན་རིག་ཐོག་ལ་ཁོང་ཚོས་ཡང་དེ་འདྲ་མང་པོ་བཤད་ཀྱི་འདུག་དེང་སང་ཁོང་ཁྲོ་ཟེར་མཁན་དེ་གིས་སྙིང་གི་ན་ཚ་གི་རྐྱེན་བྱེད་ཡག་གི་རྒྱུ་གཅིག་ཁོང་ཁྲོ་ཟེར་མཁན་དེ་རེད། དེ་ཁོང་ཁྲོ་དེ་རླུང་དང་རྩ་རླུང་དང་དེ་འདྲའི་ཐོག་ནས་མེད་པ་བཟོ་ཐུབ་ན། བྱམས་སྙིང་རྗེ་བྱེད་ཡག་གི་གཞི་དེ་ཡང་མང་ང་སླེབས་ཀྱི་ཡོད་རེད། ད་དུས་རྒྱུན་ང་ཚོ་ཡིན་ན་བྱམས་སྙིང་རྗེ་བྱེད་དགོས་རེད་ཟེར་དུས་སྒང་ལ་རྩ་རླུང་འཁྲུལ་འཁོར་དང་འབྲེལ་བ་མ་ཤེས་པ་ཞེ་དྲག་མ་ཤེས་པ་བྱས། སྤྱིར་བཏང་བྱམས་སྙིང་རྗེ་བྱེད་དགོས་རེད་དེ་འདྲ་མང་པོ་བཤད་ཡ་ཡོད་རེད་བ། དེ་དུས་ཡིན་ན་རྩ་རླུང་དེ་འབྲེལ་བ་བྱས་ན་བྱམས་སྙིང་རྗེ་བྱེད་ཡ་དེ་ལས་སླ་རུ་འགྲོ་གི་རེད། འབྲེལ་བ་ཆེན་པོ་ཆགས་ཀྱི་ཡོད་རེད། ད་དེ་དུས་རིན་པོ་ཆེ་གི་སློབ་མ་མང་པོ་ཅིག་ནུབ་ཕྱོགས་པ་གི་ཤེས་ཡོན་ཅན་དང་དེ་ནས་ཅིག་ཚན་རིག་པ་དེ་འདྲ་ཡོང་གི་རེད། ཅིག་རྣམ་པ་ཚོ་གི་སྒོམ་རྒྱག་སྟངས་འདྲ་འདིའི་སྐོར་དེ་རྩ་རླུང་སྒོམ་སྟངས་དེ་ཅིག་ཚན་རིག་གི་བརྟག་དཔྱད་འདྲ་དེ་འདྲ་གི་བྱས་ཡོད་ན་མེད་ན། ཚན་རིག་གི་ད་དེང་སང་ཚན་རིག་གི་དོ་སྣང་ཆེན་པོ་བྱེད་ཀྱི་འདུག་སྤྱིར་བཏང་དོ་སྣང་ཆེན་པོ་བྱེད་དགོས་རྒྱུ་མཚན་གཙོ་བོ་གཅིག་དེ་ག་རེ་ཟེར་ན། ད་དཔེར་ན་ད་ཅི་གོང་དུ་ཞུས་པ་ནང་བཞིན་ང་ཚོ་ད་ང་དེ་ལོ་20་ཙམ་ཅིག་ད་བོན་གྱི་ཆོས་ཚོགས་དེ་འདྲ་བཙུགས་ནས་ཕྱིན་སོང་། ང་ཚོ་ཆོས་ཚོགས་35་ཙམ་ཅིག་ནང་ལ་ད་ཕལ་ཆེ་བ་ནང་ལ་ཚང་མས་ཀྱི་འདི་དེབ་དེ་སྐད་20་ཙམ་ཅིག་ཡར་ལ་མར་བསྒྱུར་ཡོད་རེད། དེབ་དེ་ཚོ་ཚང་མས་ཀྱི་ཤེས་ཀྱི་ཡོད་རེད། བྱེད་ཀྱི་ཡོད་རེད། ཨ་ནི་ཚང་མ་གིས་དེ་ཤེས་པ་ཙམ་མ་ཡིན་པར་དེ་གི་སེམས་ལ་ཕན་གྱི་འདུག་འཕྲོད་བསྟེན་ལ་ཕན་གྱི་འདུག་ཟེར་ནས་ཁོ་རང་ཚོ་ཚང་མས་ཀྱི་ཁ་གཅིག་གྲགས་རེད། ཁ་གཅིག་གྲགས་ཡིན་དུས་སྒང་ལ་སྨན་ཁང་ནང་ལ་ཆ་བཞག་ན། སྨན་ཁང་ནང་ལ་མི་དེ་ཚོ་གིས་ཁོ་རང་ཚོ་གི་ཕྱི་རྒྱལ་གྱི་སྨན་སྟེར་དུས་སྒང་ལ་མཚམས་མཚམས་ཕྱི་རྒྱལ་སྨན་གཅིག་པོ་མེད། ང་རྩ་རླུང་འཁྲུལ་འཁོར་བྱེད་ཀྱི་ཡིན། ང་སྒོམ་རྒྱབ་ཀྱི་ཡིན། ག་རེ་ཟེར་ན་སྒོམ་དང་རྩ་རླུང་འཁྲུལ་འཁོར་གྱི་ན་ཚ་ལ་ཕན་གྱི་འདུག་ཟེར་དུས་སྒང་ལ་ཚན་རིག་པ་དང་སྨན་ཁང་དེ་ཚོ་དེ་སྐོར་ལ་དོ་སྣང་མ་བྱེད་རང་བྱེད་རེད། ཁོ་ཚོ་ཡག་བྱ་བ་གཅིག་པོ་མ་རེད། ག་རེ་ཟེར་ན་ཁོ་ཚོས་ཀྱི་མི་དེ་ཚོ་གི་དོ་སྣང་ཆེན་པོ་བྱེད་དུས་སྒང་ལ་དེ་འདྲས་བྱས་ནས་ཁོ་ཚོས་དོ་སྣང་ཆེན་པོ་བྱེད་ཀྱི་འདུག་ད་དཔེར་ན་ང་རང་ཚོ་ང་ཚོའི་གི་ནང་ལ་ཆ་བཞག་ན་ད་ལོ་ཕལ་ཆེར་90་འགོ་དུ་བ་ལ་ཡ་ང་ཐོག་མ་དང་པོ་ཨ་རི་ཡོང་དུས་སྒང་ལ་སྨན་ཁང་མཉམ་དུ་ལ་སྐད་ཆ་བཤད་ནས་ང་ཚོ་ལ་རྩ་རླུང་འཁྲུལ་འཁོར་དང་སྒོམ་དེ་འདྲ་དེ་འདྲ་ཡོད་རེད། དེ་འདྲས་ཀྱི་འཕྲོད་བསྟེན་དེ་འདྲ་ལ་ཕན་གྱི་རེད་ཟེར་ནས་སྐད་ཆ་བཤད་འགོ་བཙུགས་པས། ད་ལོ་10་ཙམ་ཅིག་ཕལ་ཆེར་འགྲོ་སོང་། ཁོང་ཚོ་དོ་སྣང་ཆེན་པོ་བྱས་ནས་ད་ལྟ་རྒྱལ་ཡོངས་འཕྲོད་བསྟེན་གྱི་ལས་ཁུངས་ནང་ནས་ག་རེ་ཟེར་དགོས་རེད། འབུམ་24། ཨ་སྒོར་འབུམ་24་ཉམས་ཞིབ་བྱས་པ་ལ། ས་ཡ་2་ལྷག། ས་ཡ་2་དང་འབུམ་4་ཁོང་ཚོས་ཀྱི་འགྲོ་སོང་བཏང་ནས་ཉམས་ཞིབ་གནང་རེད། ཉམས་ཞིབ་གནང་དུས་སྒང་ལ་ད་དེ་ནང་གི་གནང་དགོས་རྒྱུ་མཚན་གཙོ་བོ་དེ་ག་རེ་བྱས་གནང་རེད་ཟེར་ན། དེ་སྔོན་ལ་ཉམས་ཞིབ་ཉུང་ཉུང་ཅིག་བྱས་རེད། ཆུང་ཆུང་ཅིག། ཆུང་ཆུང་བྱེད་དུས་སྒང་ལ་རྩ་རླུང་དེ་གས་ཞེ་པོ་ཅིག་ཕན་གྱི་འདུག། ག་རེ་ཕན་གྱི་འདུག་ཟེར་ན། གཉིད་ཡག་པོ་ཁུག་ཡག། གཉིད་རིང་པོ་ཁུག་ཡག། ཨ་ནི་གཉིད་ཉལ་ནས་གཉིད་མ་ཁུག་བར་གྱི་དུས་ཚོད་དེ་ཐུང་རུ་འགྲོ་ཡག། ཨ་ནི་ཡང་ཞོགས་ཀས་ཡར་ལངས་དུས་སྤྱིར་བཏང་གི་སེམས་ཁམས་ལ་ཞེ་པོ་ཅིག་ཕན་གྱི་འདུག་ཟེར་དུས་སྒང་ལ། ད་ཁོང་ཚོ་ལ་ཕྱི་རྒྱལ་བསམ་བློ་བཏང་དུས་འདི་ལ་ཕན་ན་ཞེ་པོ་ཅིག་ཕན་རེད། ད་ཁོང་ཚོའི་གི་གཉིད་ཁུག་ཡག་གི་སྨན་དེ་དུང་ཕྱུར་མང་པོ་འགྲོ་སོང་བཏང་གི་ཡོད་རེད། ད་དེ་སོ་སོ་གི་འཕྲུལ་འཁོར་ཅིག་བྱས་ནས་གཉིད་ཁུག་ཡག་ལ་ཕན་གྱི་འདུག་ན། ད་དེ་ཧ་ལས་ལས་ཅིག་རེད་ཟེར་ནས་ཁོང་ཚོས་འགྲོ་སོང་བཏང་དགོས་རྒྱུ་མཚན་དེ་རེད། བཏང་དུས་སྒང་ལ་མི་300་སྐོར་ལ་ད་ག་རེ་ཟེར་ཉམས་ཞིབ་གནང་ཡོད་རེད། དེའི་སྒང་ལ་ལོ་5་ལྷག་མི་300་བྱེད་སྟངས་འདྲ་བོ་དེ། རྩ་རླུང་རང་བྱེད་མཁན་གཅིག། རྩ་རླུང་དང་འདྲ་བའི་གི་ཡང་འཕྲུལ་འཁོར་བྱེད་མཁན་གཅིག། དུས་རྒྱུན་ཁོ་རང་ཚོ་རང་གི་སྨན་མ་གཏོགས་ཅིག་འཕྲུལ་འཁོར་མ་བྱེད་མཁན་གཅིག་བྱས། ད་ག་འདྲ་འདུག་ལྟ་དུས་ད་དེ་གི་ག་རེ་ཟེར་དགོས་རེད། ཉམས་ཞིབ་ཀྱི་འབྲས་བུ་དེ་ད་ལྟ་ད་ལོ་སང་ཉིན་པར་རྒྱག་ཡ་རེད། ད་དེ་ཟེར་དུས་དེ་ནད་པ་300། མི་300་ར་ཅིག་བརྟག་དཔྱད་བྱས། ཁོ་རང་ཚོ་ཉམས་ལེན་བྱས་ཚོད་ལྟ་བྱས་པ་དེ་ཚོ་ཅིག་ནད་པ་རྐྱང་རྐྱང་རེད་པས། ཡང་མི་ནད་པ་མིན་པ་དེ་འདྲ། ནད་པ་ཡིན་པ་ན་ཅིག་ཁོང་ཚོ་ན་ཚ་རིགས་ག་རེ་ག་རེ་དེ་སྐོར་དེ་བྱས་ཡོད་རེད། ད་དེ་བྱེད་མཁན་དེ་ཚང་མ་ནད་པ་རྐྱང་རྐྱང་རེད། ད་ལྟ་དེའི་ཉམས་ཞིབ་ཁོངས་གཏོགས་ལ་ཡོད་མཁན་གྱི་བྱེད་མཁན་ཚང་མ་དེ་ནད་པ་རྐྱང་རྐྱང་རེད། ག་རེ་བྱས་ནས་རེད་ཟེར་ན། ད་ལྟ་དེ་ཧིའུ་སི་ཊོན་ད་ལྟ་ཊེག་སཱས་ཀྱི་མངའ་སྡེ་གི་ནང་ལ་ད་ལྟ་སྐྲན་ནད་ཀྱི་སྨན་ཁང་ཆེ་ཤོས་ཤིག་རེད། དེའི་ནང་ལ་མ་གི་ལ་ནད་པ་ཡོང་མཁན་ཚང་མ་སྐྲན་ནད་བཅོས་ག་ལ་ཡོང་གི་ཡོད་རེད་པ། དེ་བཅོས་ག་ལ་ཡོང་དུས་སྒང་ལ་ཁོང་ཚོ་ལ་ཉམས་ཞིབ་བྱེད་དགོས་རེད། ད་ཉམས་ཞིབ་བྱེད་དུས་སྒང་ལ་ང་ཚོ་ཉམས་ཞིབ་གཅིག་ནང་ལ་ད་ལྟ་སྒྲ་ཡི་སྐོར་ལ་ཉམས་ཞིབ་བྱས་རེད། ད་ལྟ་ང་ཚོ་ཡིན་ན་སྔགས་ཀྱི་ང་ཚོ་བོན་གྱི་ལུགས་ནང་ན་ང་ཚོ་ཨ་ཨོཾ་ཧཱུྃ་ཟེར་ནས་སྔགས་གསུམ་དེ་གནས་གསུམ་ལ་ཉམས་ལེན་བྱས་ནས་ག་འདྲས་ཕན་གྱི་འདུག་ལྟ་དུས་སྒང་ལ་ཁོང་ཚོ་ཉམས་ཞིབ་ཅིག་བྱེད་དུས་སྒང་ལ་ཉམས་ཞིབ་དེ་འབྲས་བུ་ཡག་པོ་ཞེ་པོ་བྱུང་འདུག་ཟེར། དེ་འབྲས་བུ་ཡག་པོ་བྱུང་བ་ཙམ་མ་ཡིན་པ། དེ་ཡོད་བྱུང་བ་དེ་གིས་ད་ལྟ་འཕྲོད་བསྟེན་གྱི་དུས་དེབ་གལ་ཆེན་པོ་ཅིག་ནང་ལ། ཨ་རིའི་འཕྲོད་བསྟེན་དུས་དེབ་གལ་ཆེན་པོ་ཅིག་ནང་ལ་པར་བརྒྱབ་ཡོད་རེད། དེ་ནས་ད་དེ་ག་རེ་ལབ་དགོས་རེད་ཟེར་ན། ཁོང་ཚོ་གིས་ག་རེ་ཕན་གྱི་འདུག་ཟེར་ན། ད་ལྟ་དེ་ད་གློག་གི་ཁི་མོ་བྱེད་དུས་སྒང་ལ་འཕྲུལ་ཆས་ཀྱི་གཟུགས་པོ་ལ་མང་པོ་བརྡབ་འཁྲུག་མང་པོ་འགྲོ་དུས་སྒང་ལ་སྐྲ་ཕུད། ཨ་ནི་ཁོ་རང་ཚོ་གིས་ང་ཚོ་ཡིན་ན་དྲན་པ་བརླག། ཨ་ནི་སོ་སོ་གི་ད་ལྟ་གནས་སྐབས་ཀྱི་ལས་ཀ་གི་བྱ་བ་བྱེད་དགོས་པའི་ལས་ཀ་ཅིག་ཡོད་ན་དེ་ཚོ་སྔས་མ་ན་ཚ་མ་ན་བའི་སྐབས་སུ་ནང་བཞིན་བྱེད་མ་ཐུབ་པ་ཡོང་། དེ་དུས་སྒང་ལ་དེ་འདྲ་ཡོང་དུས་སྒང་ལ་ད་དེ་ཉམས་ལེན་དེ་བྱས་པ་ཡིན་ན་དེའི་ཚེ་གི་ལས་ཀ་དེ་ཡག་བྱེད་ཐུབ་ཡ་འདྲ་བོ་དང་། དྲན་པ་དེ་བརྟན་རུ་འགྲོ་ཡ་འདྲ་བོ་དང་། དེ་ནས་སྤྱིར་བཏང་སེམས་ཁམས་དེ་སེམས་དེ་སྐྱིད་རུ་འགྲོ་ཡ་འདྲ་བོ་དང་དེ་འདྲ་ཕན་གྱི་འདུག་ཟེར་ནས། དཔེ་ཡང་ག་རེ་ཟེར་དགོས་རེད། འབྲས་བུ་འདྲ་བོ་དེ་མ་སོང་ན་ཡག་པོ་བྱུང་བ་རེད། ད་ལྟ་རིན་པོ་ཆེ་གོང་དུ་འདི་གསུངས་སོང་བ། ལྷག་པར་དུ་ཅིག་ཚན་རིག་པ་གིས་བརྟག་དཔྱད་བྱེད་དུས་མིའི་གཉིད་ཁུག་ཡ་དེ་གཉིད་སྐྱིད་པོ་ཁུག་ཡ། གཉིད་བདེ་བོ་ཁུག་ཡ། དུས་ཡུན་རིང་པོ་ཁུག་ཡ་དེ་ཚོ་ཕན་ཐོགས་ཀྱི་འདུག་ཟེར་དེ་འདྲ་གསུངས་སོང་། ད་དཔེར་ན་ཆ་བོད་པའི་ནང་དཀའ་ངལ་འདི་མང་པོ་ཡོད་རེད་བསམ་གྱི་འདུག། དཔེར་ན་ང་སྒེར་ལ་ཆ་བཞག་པ་ཡིན་ན་ང་དགོང་དག་གཉིད་ཁུག་བྱས་གཉིད་ཁུག་བསྡད་ཡོད་དུས་མི་གཅིག་གིས་གཉིད་དཀྲོགས་ཏེ་ད་ང་ཡང་བསྐྱར་གཉིད་ཁུག་ཡ་ད་ང་དཔེ་དཀའ་ལས་ཁག་པོ་ཡོད། གཉིད་ཁུག་མ་ཐུབ་དུས་ནི་ཚིག་པ་ཟ་ང་གཉིད་དཀྲོགས་པ་དེ། དེ་བྱེད་དུས་གཉིད་རྩ་ནས་ཁུག་མི་འདུག། དེ་ནང་བཞིན་གྱི་དེ་ཚོ་སྤྲད་དེ་ཅིག་རླུང་སྟབས་བདེ་ཟེར་ན་ད་ཚང་མ་སྟབས་བདེ་ད་ཡོད་ཀྱི་མ་རེད། དེ་འདྲ་དཀའ་ངལ་སེལ་ཐུབ་པ་ཅིག་མི་ཚང་མས་ཅིག་བྱེད་ཐུབ་པ་དེ་རྩ་རླུང་སྒོམ་སྟངས་ནང་ན་ཅིག་སློབ་སྟོན་འདྲ་ག་རེ་ཡོད་རེད། ད་ད་ལྟ་དེ་ང་ཚོ་དེ་ངའི་དེབ་དེ་ནང་ལ་ཡ་རླུང་རོ་དགུ་ཕྲུག་ཟེར་ཡ་ཅིག་ཡོད་རེད། རླུང་དགུ་འབུད་ཡ་ཅིག་དང་བཅས། ཨ་ནི་འཕྲུལ་འཁོར་ལྔ། ད་ད་ལྟ་གྱེན་རྒྱུ། སྲོག་རླུང་། མེ་མཉམ། ཁྱབ་བྱེད། ཐུར་སེལ་ཟེར་ནས་རླུང་ལྔ་དང་འབྲེལ་བ་ཡོད་མཁན་གྱི་ད་འཕྲུལ་འཁོར་ལྔ་ཡོད་རེད། འཕྲུལ་འཁོར་ལྔ་དེ་ད་དཀའ་ལས་ཁག་པོ་ཞེ་དྲག་གང་ཡང་མ་རེད། ད་ཡང་སོ་སོ་གི་བརྩོན་འགྲུས་འདྲ་བོ་བྱས་དེ་མ་བརྗེད་པ་འདྲ་བོ་བྱས་བྱས་དེ་གལ་ཆེན་པོ་རེད་མ་གཏོགས་ཅིག་གི་དཀའ་ལས་ཞེ་དྲག་ཡོད་མ་རེད། དེ་བྱས་པ་ཡིན་ན་ད་ཅི་གོང་དུ་ཞུས་པ་ནང་བཞིན་རེད། གཉིད་ལ་100%ཐམ་པ་ཕན་གྱི་འདུག་ཟེར་ནས། ད་དེང་སང་ཡོད་ན་མེད་ན་གི་ཕྱི་རྒྱལ་ལུང་པ་གི་བསམ་བློ་བཏང་དུས་ཚན་རིག་དེ་ལ་བསམ་བློ་བཏང་དགོས་རེད། ད་ལྟ་མི་300་རེ་ཉམས་ལེན་བྱེད་མཁན་ཚང་མ་ཆོས་བྱེད་མཁན་དེ་འདྲ་གང་ཡང་མ་རེད། ཁོ་རང་ལུས་ཀྱི་འཕྲུལ་འཁོར་རང་ལ་བརྟེན་ནས་ལུས་ལ་ཕན་གྱི་འདུག། སེམས་ལ་ཕན་གྱི་འདུག་ཟེར་ནས་དེ་འདྲ་བྱུང་དུས་གང་ལ་100%ཐམ་པ་ཕན་གྱི་རེད་དྲན་གྱི་འདུག། ཡིན་ན་ཡང་ང་རང་ཚོ་གི་ད་ཅིག་དཔེ་ཆ་ནང་ལ་བཤད་བཞག་པ་ནང་བཞིན་གྱི་དཔེར་ན་ཆ་བཞག་ན་སྲོག་རླུང་ལ་ཆ་བཞག་ན། སྲོག་རླུང་བྱས་པ་ཡིན་ན་སྟོང་པ་ཉིད་རྟོགས་ཡ་ལ་ཕན་ཐོགས་རེད་ཟེར་ཡ་འདྲ་བོ་དང་། ཟེར་ནས་བྱམས་སྙིང་རྗེ་སྐྱེ་ཡ་ལ་ཕན་ཐོགས་རེད་ཟེར་ཡ་སོང་འདྲ་བོ་དང་། དེ་ནས་ནང་གི་དཔེར་ན་ནང་གི་སྙིང་རྩ་ཐམས་ཅད་སྒོ་ཕྱེ་གི་ཟེར་ཡ་སོང་དང་། ནང་གི་ད་རྩ་རླུང་དང་འབྲེལ་བའི་ཐིག་ལེ་ཐམས་ཅད་རྒྱས་ཀྱི་རེད་ཟེར་ཡ་སོང་འདྲ་བོ་དང་། ད་དེ་ཚོའི་སྐད་ཆ་དེ་ཕྱི་རྒྱལ་ལ་སྐད་ཆ་བཤད་ས་ཡོད་མ་རེད། ཁོང་ཚོ་ད་དེ་ཚོ་ཁྱེད་རང་ཚོས་བཤད་ནས་བཤད་ཡིན་ན་ང་ཚོ་ལ་ད་བརྟག་དཔྱད་བཏང་ཡ་དེ་ཚོ་བརྟག་དཔྱད་བཏང་ཡ་ཐིག་ལེ་རྒྱས་ཀྱི་འདུག་མི་འདུག་བརྟག་དཔྱད་བཏང་ཡ་དེ་གལ་ཡོད་མ་རེད། ད་ང་ཚོས་ཀྱི་རགས་པ་ཐོག་ནས་སྙིང་གི་ན་ཚ་ལ་ཕན་གྱི་འདུག་མི་འདུག་ཁྲག་ཤེད་ལ་ཕན་གྱི་འདུག་མི་འདུག་གཉིད་ཁུག་ཡ་ལ་ཕན་གྱི་འདུག་མ་འདུག་ཨ་ནི་སྤྱིར་བཏང་གི་སེམས་མ་བདེ་བ་དེ་འདྲས་ཡོད་ན་ཕན་གྱི་འདུག་མ་འདུག་དེ་འདྲས་ལྟ་དགོས་རེད་ད་ཁོང་ཚོ། ད་དེ་ནས་རིན་པོ་ཆེ་དེབ་འདི་མཉམ་དུ་ཡོད་པའི་འོད་སྡེར་གྱི་ནང་ཁྱེད་རང་གི་རྩ་རླུང་སྒོམ་སྟངས་དེ་གི་འགྲེལ་བཤད་ཀྱི་ནང་ན་གཅིག་དེ་དེ་ཟེར་གྱི་འདུག་ཡག་པོ་ཅིག་སྒོམ་སྟངས་དེ་ཡག་པོ་ཅིག་སྦྱངས་ན་མ་གཏོགས་ཡང་སྒོམ་སྟངས་ཡག་པོ་ཅིག་མ་ཤེས་པ་དེ་འདྲ་ཡིན་ན་ཡང་གནོད་དེ་འདྲ་སྲིད་ཀྱི་རེད་ཟེར་དེ་འདྲ་འགྲེལ་བཤད་ཅིག་གི་ནང་དེ་འདྲ་རྒྱག་གི་འདུག་དེ་ཟེར་དུས། གལ་སྲིད་གནོད་པ་ཡིན་ན་ཅིག་ག་འདྲ་ག་འདྲ་ག་རེ་ག་རེ་གནོད་ཀྱི་རེད། ད་དཔེར་ན་གནོད་ཡ་ཟེར་ཡ་དེ་སྤྱིར་བཏང་གི་ང་ཚོའི་གནོད་ཟེར་ཡ་དེ་ད་ལུས་ཀྱི་འཁྲུལ་འཁོར་ཡིན་ནའི་རེད། རླུང་གི་སྒོམ་སྟངས་ཡིན་ནའི་རེད། སེམས་ཀྱི་ཞི་གནས་སྒོམ་དུས་ཡིན་ནའི་རེད། སེམས་པ་དེ་ཧ་ཅང་རང་གི་ག་རེ་ཟེར་དགོས་རེད། དབང་དུ་བསྡུས་དྲགས་ན་རང་བཞིན་གྱི་ཐོག་ནས་ཉམས་ལེན་མ་བྱས་པ་བྱས་དབང་དུ་བསྡུས་དྲགས་སེམས་ལ་བཙན་པོ་བྱས་དྲགས་པ་དང་། རླུང་ལ་ཡང་དེ་རང་བཞིན་གྱིས་སོ་སོ་ལ་གི་སོ་སོའི་ནུས་པ་དང་དཔག་པའི་རླུང་ལ་ཉམས་ལེན་མ་བྱས་པ་བྱས། སེམས་རླུང་དེ་ལ་བཙན་པོ་བྱས་དྲགས་པ་དང་། ལུས་དེ་ཡང་སོ་སོ་གི་ནུས་པ་དང་དཔག་པའི་འཁྲུལ་འཁོར་མ་བྱས་པ་བྱས། ལུས་ལ་བཙན་པོ་བྱས་དྲགས་ན། རྐང་ཚིགས་ལོག་སྲིད་ཀྱི་རེད། རླུང་གི་ག་རེ་ཟེར་དགོས་རེད། ཅིག་སེམས་མ་བདེ་བ་དེ་འདྲས་སེམས་སྨྱོ་བ་འདྲ་བོ་དེ་འདྲས་ཡོང་སྲིད་ཀྱི་རེད། ཡང་དཔེར་ན་སྙིང་འདྲ་བོ་ཅིག་སྙིང་གི་ན་ཚ་ན་བསྡད་མཁན་དེ་འདྲས་མི་ཡོད་ན་ག་རེ་ཟེར་དགོས་རེད། འབྱར་བ་འདྲ་བོ་དེ་འདྲས་ཡོང་སྲིད་ཀྱི་རེད། དེ་དུས་སྒང་ལ་ཁོ་གལ་ཆེ་ཤོས་དེ་སོ་སོའི་གི་ལུས་དང་རླུང་དང་སེམས་ཀྱི་ཁམས་ཀྱི་ནུས་པ་དང་བསྟུན་ནས་ཤེས་ཡ་དེ་གལ་ཆེན་པོ་རེད། དེ་དུས་སྒང་ལ་གལ་ཆེན་པོ་དེ་ག་རེ་ཟེར་ན་ཅིག་དགེ་རྒན་དེ་ཉམས་ལེན་གྱི་བརྒྱུད་པ་ཡོད་མཁན་ཅིག་མ་སོ་སོ་ཁུངས་ཡོད་ལུང་ཡོད་ཀྱི་བྱེད་མཁན་ཅིག་དུས་རྒྱུན་ཉམས་ལེན་བྱེད་མཁན་ཅིག་ཉམས་མྱོང་དང་ཤེས་ཡོན་གཉིས་ཀ་ཡོད་མཁན་ཅིག་དེ་འདྲས་ཅིག་ལ་བརྟེན་ནས་བྱེད་དགོས་དེ་དཔེ་གལ་ཆེན་པོ་ཆགས་ཀྱི་ཡོད་རེད། ལགས་སོ། དེ་ནས་རིན་པོ་ཆེ་ད་ད་ལྟ་རྣམ་པ་ཚོ་མི་300་ཅིག་ནད་པ་300་ཙམ་ཅིག་ཚོད་ལྟ་བྱེད་ཀྱི་ཡོད་ཟེར་དེ་འདྲ་གསུངས་སོང་། ད་ག་ནང་བཞིན་ཁྱེད་རང་གི་ཆོས་ཚོགས་35་ནང་ཡོད་པའི་སློབ་མ་དེ་ཚོ་གིས་ར་སྦྱང་གི་ཡོད་ཟེར་གྱི་འདུག་ད་དེ་མིན་པའི་ཡང་ཅིག་སྤྱི་ཚོགས་ནང་ཅིག་ཡང་མཚམས་མཚམས་ལས་ཁུངས་དེ་འདྲ་ཡིན་ན་རེད། ཡང་དེ་མིན་པའི་ཅིག་ཚོང་ལས་ཚོགས་སྡེ་ཁང་ཡིན་ན་རེད། ཅིག་ག་བ་ཡིན་ན་ཡང་གཞན་པ་དེ་འདྲ་ག་བ་ག་བ་དེ་རྩ་རླུང་ད་དེ་དཔེ་གལ་ཆེན་པོ་འདུག་ཁྱེད་ཀྱི་དྲི་བ་དེ་ཡག་པོ་རེད། ད་ང་རང་བསམ་བློ་ནང་ལ་དེ་རྩ་རླུང་ད་དཔེར་ན་རྒྱ་གར་ལ་བྱེད་ཀྱི་འདུག་རྒྱ་ནག་ལ་བྱེད་ཀྱི་འདུག་དེ་ནང་བཞིན་བོད་ཀྱི་ནང་ལ་ཡོད་མཁན་གྱི་རྩ་རླུང་འཕྲོད་བསྟེན་ལ་ཕན་མཁན་དེ་ག་ས་ག་ས་ལ་བྱས་ན་ཡག་པོ་འདུག་བསམ་གྱི་འདུག་དཔེར་ན་ཆ་བཞག་ན་རྒྱ་གར་ལ་ཡིན་ནའི་ཅིག་དམངས་ཀྱི་དམངས་ཁྲོད་ནང་ལ་སྔོན་མ་ང་ལྡི་ལི་ལ་ཡ་ཕ་གིའི་ཨ་ཅག་ཅིག་རྒྱ་གར་རམ་དེབ་ཀྱི་རྩ་ནས་རྩ་རླུང་སྦྱངས་ནས་ཕ་གིའི་རླུང་ལྟ་བུ་དེ་འདྲ་སྦྱང་གི་འདུག་ད་ཡིན་ན་བོད་པ་བླ་མ་དེ་ཚོ་སུས་ཅིག་བསླབ་རོགས་བྱེད་དགོས་པ་མ་རེད། དེ་དུས་སྒང་ལ་ད་རྒྱ་གར་རྩ་ལ་རྒྱ་གར་ཅིག་རྩ་ལ་ཕྱིན་ནས་སྦྱང་། ཨ་ནི་སོ་སོ་སོའི་ལུས་ལ་ཕན་གྱི་འདུག་སེམས་ལ་ཕན་གྱི་འདུག་འཕྲོད་བསྟེན་ལ་དཔེ་ཡག་པོ་འདུག་ད་ང་དཔེ་ཕན་གྱི་འདུག་ད་དེ་འདྲ་ལབ་ཀྱི་འདུག་དེ་ཡིན་དུས་སྒང་ལ་ད་གལ་ཆེ་ཤོས་དེ་སོ་སོའི་བོད་ཀྱི་བོད་ལ་ཡོད་མཁན་གྱི་ནང་ནས་སོ་སོ་སྦྱང་ཚང་མ་ལ་སྤེལ་ཐུབ་ན་ཡག་པོ་རེད་བསམ་གྱི་འདུག་ད་ང་ཚོ་འདྲ་བོ་ཆ་བཞག་པ་ཡིན་ནའི་ད་དེ་བཙོན་ཁང་དེ་འདྲ་ཕྱི་རྒྱལ་གྱི་བཙོན་ཁང་མང་པོ་ཅིག་ནང་ལ་དེ་བསླབ་ཀྱི་ཡོད། བཙོན་ཁང་ནང་། བཙོན་ཁང་ནང་ལ། འོ་ཅི། ག་རེ་ཟེར་ན་བཙོན་ཁང་ནང་བསླབ་དགོས་རྒྱུ་མཚན་ག་རེ་ཟེར་ན་ཁོང་ཚོ་མི་མང་པོ་ཅིག་ད་དཔེར་ན་མི་བསད་ནས་མི་བཙོན་ཁང་ལ་ཕྱིན་པ་འདྲ་བོ་དང་དེ་འདྲ་བྱེད་དུས་སྒང་ལ་དཔེ་སེམས་མ་སྐྱིད་པ་དང་ལུས་མ་སྐྱིད་པ་དང་ཨ་ནི་དཔེ་སྡུག་པོ་སྡུག་བསྔལ་མྱངས་བསྡད་མཁན་མང་པོ་ཡོད་རེད། དེ་ནི་ང་ཚོ་བཙོན་ཁང་ལ་འགྲོ་ནས་ཁོང་ཚོ་ལ་ཅིག་སེམས་ལ་ཏོག་ཙམ་ཕན་ཡོང་བསམ་བསམ་ནས་རྩ་རླུང་དེ་འདྲ་རྩ་རླུང་དང་སྒོམ་དེ་འདྲ་བསླབ་ཀྱི་ཡོད། མང་པོ་ཅིག་བསླབ་ཀྱི་ཡོད། ཨ་ནི་དེ་ནང་བཞིན་ང་ཚོའི་གི་སྨན་ཁང་ནང་ལ་ད་ལྟ་ད་དེ་ཉམས་ཞིབ་བྱས་པ་ཙམ་མ་རེད། ང་ཚོའི་སློབ་མ་མང་པོ་ཅིག་གིས་དཔེར་ན་མེག་སི་ཀོ་རེད། ཨ་རི་རེད། སྨན་ཁང་དེ་ཚོ་ནང་ལ་ད་ལྟ་སྨན་གྱི་སྨན་བཅོས་བྱེད་བཞིན་པའི་གི་སྐྲན་ནད་ཀྱི་རིགས་སྨན་བཅོས་བྱེད་བཞིན་པའི་རིགས་ཀྱི་ནད་པ་དེ་ཚོ་ལ་དེའི་ཚེ་ཅིག་སྒོམ་རྒྱབ་ཡ་འདྲ་བོ་དང་ཨ་ནི་རྩ་རླུང་འདྲ་བོ་དེ་ཚོ་བསླབ་ཀྱི་ཡོད། དེའི་ནང་བཞིན་སྨན་པ་དེ་ཚོ་ལ་དཔེར་ན་ཧིའུ་སི་ཊོན་ཊེག་སཱས་ལ་ཆ་བཞག་ན་སྨན་པ་དེ་ཚོ་སྨན་པ་དང་སྨན་གཡོག་རྒྱག་མཁན་དང་ཚང་མ་ལ་ཡང་ཁོ་རང་ཚོ་བདུན་ཕྲག་རེ་ལ་ཐེངས་དེ་འདྲ་བསླབ་ཀྱི་ཡོད་རེད། དེའི་ནང་བཞིན་གྱི་ད་ང་ཚོའི་སློབ་མ་གཅིག་ཡང་རྒྱ་ནག་དུ་བ་ལ་ཡ་ཕྱིན་ནས་ཚོང་ལས་བྱེད་ས་གི་ས་ཆ་དེ་འདྲ་ལ་ཡ་ད་དེའི་རྩ་རླུང་དེ་འདྲ་བསླབ་དེ་ནས་མི་དེ་འདྲ་400་500་དེ་འདྲ་རྒྱ་ནག་རང་ལ་ཡ་དེ་འདྲ་མི་400་500་དེ་འདྲ་བྱུང་ནས་ད་ཅིག་འཕྲོད་བསྟེན་དང་སེམས་ཀྱི་བདེ་སྐྱིད་དང་འཕྲོད་བསྟེན་ཙམ་ཅིག་བསམ་བློ་བཏང་ན་མ་གཏོགས་ཀྱི་ཆོས་ཀྱི་རང་ཐོག་ནས་ཡོང་གི་ཡོད་མ་རེད། ཁོང་ཚོ་དེ་འདྲ་བྱས་ནས་དཔེ་ཕན་གྱི་འདུག་ད་ཧ་ལས་ལས་ཡག་པོ་འདུག་ད་དེ་ཟེར་དུས་ཅིག་ བཙོན་ཁང་ནང་གི་དེ་ཚོ་བྱེད་ཀྱི་ཡོད་པ་དེ་ད་གཞུང་སོ་སོ་གི་བཙོན་ཁང་དེ་ད་གཞུང་སོ་སོ་གི་ངོས་ནས་གོ་སྒྲིག་བྱེད་ཀྱི་ཡོད་རེད། བཙོན་པ་སོ་སོའི་ངོས་ནས་གོ་སྒྲིག་བྱེད་ཀྱི་ཡོད་རེད། ད་འདི་གོ་སྒྲིག་བྱས་ཏེ་དཀའ་ལས་ཞེ་པོ་ཅིག་ཡོད་རེད། དཔེར་ན་ང་ཚོ་གི་ང་རང་ཚོ་གི་ངའི་སློབ་མ་དེ་ཚོ་ལ་ངས་ཁྱོད་རང་ཚོ་ལ་ཁྲིད་ཀྱི་ཡོད་རེད། ཁྱོད་རང་ཚོས་ད་ཚང་མ་གིས་ཁྲིད་ཆོག་གི་མ་རེད། ད་དེ་ནང་ལས་ཤེས་བསྡད་མཁན་དེ་ཉམས་མྱོང་ཡག་པོ་ཡོད་མཁན་ཚོ་ཁྱོད་རང་ཚོས་གཞན་ཕན་དོན་དག་ལ། སྤྱི་ཚོགས་ཀྱི་དོན་དག་རེད། གཞན་ཕན་གྱི་དོན་དག་ལ་ཡིན་གཅིག་མིན་གཅིག་ཁྲིད་ན་ཡག་པོ་ཡོད་རེད་ཟེར་ལབ། ངས་ཁོ་རང་ཚོ་འཇུག་སྒོ་བྱས། ཁོ་རང་ཚོ་རང་གི་གཞུང་གི་བཙོན་ཁང་ནང་ལ་ཡ་ང་དེ་མིང་དེ་ཡིན། ང་ཚོགས་པ་དེ་དང་འབྲེལ་བ་ཡོད། ང་ཚོ་བསླབ་ཡ་དེ་བསླབ་ཀྱི་ཡོད་ཟེར་ནས་སྙན་ཞུ་ཞུས་ནས་རྙོག་དྲ་མང་པོ་བྱས་ཡོད་རེད། ལས་སླ་པོ་ངོས་ལེན་བྱེད་ཀྱི་མ་རེད། ཁོང་ཚོ་སྐད་ནས་ཡོང་བཅུག་གི་མ་རེད། ད་ཤོག་གུ་དང་མ་བརྟག་དཔྱད་མང་པོ་ཞིག་བཏང་ནས་མི་དེ་ལ་སྐྱོན་མེད་པ་དང་། ཚོགས་པ་དེ་ལ་སྐྱོན་མེད་པ་དང་ཚང་མ་ལྟ་ནས་ཁོང་ཚོས་ངོས་ལེན་བྱས་ནས་ཨ་ནི་ང་རང་ཚོ་རང་གིས་གྲ་སྒྲིག་བྱེད་ཀྱི་ཡོད། མ་གཏོགས་ཀྱི་ཁོང་ཚོས་གད་སྒོ་འགྲོ་སོང་བཏང་གད་སྒོ་བྱེད་ཀྱི་ཡོད་མ་རེད། ཚང་མ་དང་བླངས་རྐྱང་རྐྱང་རེད། ལགས་སོ། ད་དེ་ནས་རིན་པོ་ཆེ་ད་ཅིག་ཁྱེད་རང་གི་ཆོས་ཚོགས་རྒྱ་ཆེན་པོ་རེད། ད་ལྟ་ཁྱེད་རང་གི་ཅིག་འབྲེལ་བ་བྱེད་ས་ཡིན་ན་དེ་རྒྱ་ཆེ་རེ་ཆེ་རེ་འགྲོ་གི་འདུག་ཅིག་རྩ་རླུང་རེ་འདི་སྒོམ་མཁན་དེ་ཡིན་ན་མ་འོངས་པ་ད་ལྟ་མང་རེ་འགྲོ་གི་རེད་བསམ་གི་འདུག་དེབ་འདི་ཚོ་ཡིན་ན་ཅིག་མི་མང་པོ་གི་ཀློག་བྱེད་དེ་འདྲ་བྱེད་དུས་ཅིག་རྒྱ་ཆེ་རེ་འགྲོ་ཡ་མ་གཏོགས་ར་ཆུང་རེ་འགྲོ་ཡ་ཡོད་ཀྱི་མ་རེད་བསམ་གི་འདུག་དེ་ཟེར་དུས་ད་ཅིག་མ་འོངས་པ་འདི་དཔེ་ད་རྒྱ་ཆེ་རེ་བཏང་ཡ་དང་ཅིག་བོད་པའི་ཆོས་དང་རིག་གཞུང་སློབ་ཁྲིད་པའི་ཞོར་ལ་ལྷག་པར་དུ་རྩ་རླུང་གི་སྒོམ་སྒྲུབ་ཀྱི་དེ་བོད་པའི་ད་གནའ་སྔ་མོ་ནས་ཡོད་འདི་ཅིག་དར་ཁྱབ་བཏང་ཡ་ཅིག་རྒྱ་ཆེ་རེ་བཏང་ཡ་འཆར་གཞི་ག་རེ་ག་རེ་ཡོད། ད་ད་ལྟ་འཆར་གཞི་གཙོ་བོ་འདྲ་བོ་དེ་ག་རེ་འདུག་ཟེར་ན། ད་དེབ་དང་དེབ་ཅིག་རེད། ཨ་ནི་ངས་ད་ལྟ་དེབ་དེ་དེ་གི་རིགས་རྩ་རླུང་བྱས། ཨ་ནི་སྒྲ་ཡི་གི་ནུས་པ་བྱས། རྩ་རླུང་གི་ནུས་པ་བྱས། ཨ་ནི་སེམས་ཀྱི་སྒོམ་རྒྱག་ཡ་གི་ནུས་པ་དེབ་གསུམ་བྲིས་ཡོད། དེབ་གསུམ་དེ་ད་སྐད་རིགས་20་ལྷག་པར་བརྒྱབ་ཡོད་རེད། ཡིན་ནའི་རྒྱ་ནག་ལ་ད་ལོ་པེ་ཅིང་ད་ལྟ་Tibetologist གི་འདི་པར་ཁང་ཅིག་ནང་ནས་ཁོང་ཚོས་ཀྱི་པར་རྒྱག་གི་ཡོད་རེད། རྒྱ་སྐད་ནང་ལ་པར་རྒྱག་གི་ཡོད་རེད། སྔས་མ་ད་ལྟ་རྨི་ལམ་སྐོར་ལ་དེབ་ཅིག་པར་བརྒྱབ་སོང་། ཁོང་ཚོ་ལ་དེ་ཕན་གྱི་འདུག་ཟེར་དུས་ཀྱི་པར་བརྒྱབ་སོང་། ད་ང་རང་གི་རེ་བ་གཙོ་བོ་དེ་ག་རེ་ཡོད་ཟེར་ན་དྲ་རྒྱ་གསར་པ་ཅིག་བཟོ་གི་ཡོད། དྲ་རྒྱ་གསར་པ་དེ་ནང་ལ་བཟོ་དགོས་གཙོ་བོ་དེ་དེབ་མཚམས་མཚམས་དེབ་དེ་ར་འབྱོར་ལ་མ་འབྱོར་བྱས་ག་པར་དགོས་ཀྱི་ཡོད་རེད་ཧ་མ་གོ་ཀློག་ཡ་དེ་དཀའ་ལས་ཁག་པོ་བྱས་ཡིན་དུས་དྲ་རྒྱ་ནང་ལ་ཅིག་ཡོད་པ་ཡིན་ན་སུས་བལྟས་ནས་ག་དུས་བལྟས་ནས་ཨ་ནི་འགྲོ་སོང་མེད་པ་ཚང་མ་ལ་ཕན་ཐོགས་ཆེན་པོ་ཅིག་ཡོང་གི་འདུག་བསམ་དུས་བོད་སྐད་ཐོག་ལ་དྲ་རྒྱ་ཅིག་བཟོས། དྲ་རྒྱ་དེ་ནང་ལ་ད་རྩ་རླུང་འཁྲུལ་འཁོར་ཡིན་ནའི་རེད། རྨི་ལམ་གྱི་སྐོར་ལ་ཡིན་ནའི་རེད། ཨ་ནི་སྤྱིར་བཏང་ད་ལྟ་བོན་གྱི་ལོ་རྒྱུས། ཞང་ཞུང་ལོ་རྒྱུས། སྐད་ཡིག་ད་སློབ་སྦྱོང་མང་པོ་བྱེད་ས་ཅིག་ཆུ་ཚོད་སྟོང་ཕྲག་ཅིག་དེ་འདྲའི་དྲ་རྒྱ་ཐོག་ལ་བཟོ་ཡ་གི་འཆར་གཞི་ཡོད། ཨ་ནི་རྗེས་མ་དྲ་རྒྱ་དེ་བཟོས་ན་བཟོས་ཚར་དུས་སྒང་ལ་ཨ་ནི་ཚང་མ་བོད་པ་ཚང་མ་ལ་ཏོག་ཙམ་ཅིག་ཕན་ཡ་གི་རེ་བ་ཆེན་པོ་ཡོད་དེ་ནང་། ལགས་སོ། རིན་པོ་ཆེ་དེ་རིང་ང་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་པའི་ང་ཚོ་བཅར་འདྲི་ཞུ་བའི་གོ་སྐབས་གནང་བ་འདི་ངས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ད་ལྟ་གོང་དུ་བསྟན་པའི་བརྙན་འཕྲིན་ནས་བཅར་འདྲི་དེ་ཟླ་ཤས་གོང་དུ་དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནང་ཕེབས་པའི་སྐབས་དེ་ང་ཚོ་བཅར་འདྲི་ཞུས་པ་ཡིན། རྣམ་པ་ཚོ་རྩ་རླུང་འཁྲུལ་འཁོར་སྦྱང་འདོད་འདྲ་དེ་འདྲ་ཡོད་པ་ཡིན་ན་ཡུ་ཊུབ་དྲ་རྒྱ་ར་དེ་འདྲ་ནང་མང་པོ་ཅིག་མཐོང་རྒྱུ་འདུག་དེ་ནས་ང་ཚོ་གོང་དུ་བཅར་འདྲི་ཞུ་ས་དེ་ལིག་མིན་ཆ་ཆོས་ཚོགས་ཀྱི་འགན་འཛིན་དགེ་བཤེས་བསྟན་འཛིན་དབང་རྒྱལ་རིན་པོ་ཆེ་རེད། རིན་པོ་ཆེ་དེ་རིང་གི་བགྲོ་གླེང་ལས་རིམ་མཉམ་ཞུགས་གནང་ནས་སྒེར་གྱི་དགོངས་ཚུལ་ལྷུག་པོ་གསུང་བར་བཀའ་དྲིན་ཆེ། དེ་ནས་གཟའ་པ་སངས་ཀྱི་ཉིན་མོ་དེ་གོང་ས་མཆོག་གིས་རྒྱ་གར་ལྷོ་ཕྱོགས་སུ་ལམ་རིམ་ཁྲིད་ཆེན་18་ཀྱི་གསུང་ཆོས་གནང་གི་ཡོད་པའི་སྐབས་ཀྱི་མཛད་འཕྲིན་ཁག་དང་། དེ་ག་ནང་བཞིན་ནང་ཆེན་ཆ་པ་དགོན་གྱི་གྲྭ་དམངས་ཀྱིས་མཁན་པོ་ཀརྨ་ཚེ་དབང་གློད་གྲོལ་གཏོང་དགོས་ཞེས་རྒྱ་གཞུང་ལ་འབོད་སྐུལ་བྱས་པའི་བརྗོད་གཞི་དོན་ཚན་གཉིས་ལ་བགྲོ་གླེང་བྱེད་རྒྱུ་དང་། རྣམ་པ་ཚོས་ཁ་པར་བཏང་ནས་དེ་རིང་གི་བགྲོ་གླེང་ལས་རིམ་ལ་མཉམ་ཞུགས་བྱེད་མ་ཐུབ་པར་དེ་དགོངས་འགལ་མེད་པ་ཞུ།